དེ་ག་ས་ས་ཆུ་མེ་མེ་གི་ས་ཆ་ལ་ཚང་མ་རྒྱུགས་དང་། རྒན་པ་ཚང་མ་ཕར་ཕེབས་ད། རྒན་པ་ཚང་མ་ཕར་ཕེབས། རྒན་པ་ཚང་མ་ཕར་ཕེབས་ལོ། ཨོ་ཀེ། ཕྲུ་གུ་ཆུང་བ་ཚང་མ་འདི་ས་གི་གུར་ནང་ལ་ཕེབས་ད། མགྱོགས་པོ་ཡིན་ད། མགྱོགས་པོ་ཡིན་ད་ལོ། ཆོ་ག་དེ་དེ་ནས་འགྲིག་ས་ཆོ། དཀོན་མཆོག་མར་དཀོན་མཆོག་མར། ཡ་ཡ། ད་དེ་རིང་ཡོད་ར་ང་ཚོ་དེ་རྒན་པད་མ་ལགས་དེ་ཕེབས་ཡར་ད་ལོ། རྒན་པད་མ་ལགས་ལ་ང་དེ་ཕུལ་གི་ད་ལོ། ཡ་རྒན་པད་མ། ཏེས་ཕར་ཕེབས་ན་འགྲིག་ཡོད། ཨོ། ཕྲུ་གུ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངས་དེ། ཁོ་ཚོ་འགའ་ཤས་ད་ལྟ་བསྡད་རྒྱུ་རེད་དོ། དེ་ཡག་པོ་བྱས་ནས་བསྡད་ཨ། སོ་སོ་བསྡད་ཚིག་གི་ཨང་ཀི་ཆགས་ཀྱི་རེད་ད། ང་ཧ་གོ་མེད་ད། རྗེས་ལ་རོགས་པ་བྱེད་ཀྱི་མ་རེད་ད། ཧ་གོ་སོང་། ནའི་མི་འདུག་ནའི་མི་འདུག་ཨ་ནི་ང་ཚོ་ལོག་ས། ཨོ་དེ་འདྲའི་ཨོ་ཡེ། འགྲིག་ས་རེད། དེ་ཅ་ལག་འགྲོ་ཏིས། ད་ལྟ་དེ་འགྲེལ་བཤད་བརྒྱབ་ཚར་རོ། ཨ་ནི་ཁོ་ཚོ་ཆ་གང་ཕར་བཞག་རོགས་བྱེད་དོ། ད་ལྟ་ཏིས་ཞུ་ན། ཏིས་ཞུ་བ་ད་ངས་དེ་ད་ལྟ། སྐུ་ལྕགས་དེ་ཚུར་ལེན་ཤག་སྐུ་ལྕགས་དེ་ཕར་སྒུག་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས་ཟེར་རོ། ཨ་ནི་དེ་རིང་ང་ཚོ་ནང་ཆོས། ང་ཚོ་ནང་ཆོས་རོ་བུ་དིས་མ་སྐོར་ལ་སྦྱོང་ཡ་རེད། ཨ་ནི་ད་ལྟ་ང་ཚོ་ཞོགས་ཀས། ཞོགས་ཀས་ཀྱི་དུས་ཚོད་ལ་ཨ་ནི་ཕྲུ་གུ་ཆུང་བ་ལ་དེ་ཡོན་ཆབ་ཕུལ་སྟངས་དང་དེ་འདྲའི་རི་མོ་བྲིས་ཡ་བྱས་འདུག་བྱས་ནས་ཁག་གཉིས་ཡོད་རེད། ཨ་ནི་ཕྲུ་གུ་ཆུང་བ་ཚང་མ་ད་ལྟ་དང་པོ་སྔོན་ལ་ཡོན་ཆབ་ཕུལ་སྟངས་སྦྱང་ཡ་རེད། ཨ་ནི་དེའི་རྗེས་ལ་རི་མོ་བྲིས་ཡ་རེད། ཨ་ནི་ཕྲུ་གུ་ཆེ་ཚང་མ་ལ་ཨ་ནི་ངེད་ཀྱིས་ད་ལྟ་ཧེན་ཌ་ཨའུཊ་དེ་གྲ་སྒྲིག་བྱས་ཡོད་ར། ཤོག་བུ་ཞིག་གྲ་སྒྲིག་བྱས་ཡོད། ཤོག་བུ་ཞིག་གྲ་སྒྲིག་བྱས་ཡོད། ཨ་ནི་འདི་དེ་ང་ཚོ་ད་བོད་སྐད་ལ་ཧེབ་ལི་ལབ་རོ། ཧེན་ཌ་ཨའུཊ། དབྱིན་ཇི་སྐད་ལ་ཧེན་ཌ་ཨའུཊ་ལབ་རོ། འོ་དེ་འདྲའི་གྲ་སྒྲིག་བྱས་ཡོད། ཨ་ནི་ངས་ཚང་མ་ལ་མར་བཀྲམ་གྱི་ཡིན་རོ། ཕྲུ་གུ་ཞིག་ཚང་མ་ལ་མར་བཀྲམ་དུས་ཙང་ཕྲུ་གུ་རེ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 ་རག་གི་རོ། ཨ་ནི་དེབ་འདིའི་ནང་ལོགས་ཀྱི་བརྗོད་གཞི་འདི་ག་རེ་ལབ་ན། དཀོན་མཆོག་གསུམ་ག་རེ་རེད། ཨ་ནི་དགེ་བ་བཅུ་ག་རེ་རེད། མི་དགེ་བ་བཅུ་ག་རེ་རེད། འདུག་བྱས་ནས་བརྗོད་གཞི་འདི་ཡོད་རེད། ཨ་ནི་བརྗོད་གཞི་འདི་རྡོ་རྗེ་ནང་ལ་ཡོད་རེད། བོད་ཡིག་ནང་ལ་ཡོད་རེད། གཉིས་ཀ་ནང་ལ་ཡོད་རེད། ཨ་ནི་ཚང་མ་གིས་ད་ལྟ་ད་སྐར་མ་10་15་ཅིག་ནང་ལོགས་ལ་འདུག་བྱས་ནས་སོ་སོ་ནང་སྦྱོང་འདྲ་བོ་ཞིག་བྱས་ནས་སོ་སོ་རང་ཀློག་རོགས་བྱེད་རོགས། འདི་ངས་ད་ལྟ་ཁྱེད་རང་ཚོ་ལ་མར་བཀྲམ་གྱི་ཡིན། ཨ་ནི་འདི་སྐབས་སུ་ལ་ཕྲུ་གུ་ཆུང་བ་འདི་ཚོ་ང་ད་ལྟ་ཡོན་ཆབ་ཕུལ་སྟངས་འདི་ཅིག་ལབ་ཡ་ཡིན་རོགས། ད་སྐར་མ་10་15་ཅིག་ཕྲུ་གུ་ཆེ་འདི་ཚོ་སོ་སོ་ཀློག་རོགས་བྱེད། དེབ་འདི་རོགས། ཨ་ནི་རྗེས་ལ་ངས་འགྲེལ་བཤད་མདོར་བསྡུས་ཅིག་རྒྱག་འོ་འདི་གང་རོགས། ཨ་ནི་འོ་དེ་འདྲ་ཡིན་ན་རོགས། དེ་སྐར་མ་1་ཤོར། ད་དེ་རིང་སྤྱི་ཡོངས་ཆ་ནས་ཀྱི་སྤྱི་ལོ་2019་སྤྱི་ཟླ་7་པའི་ཚེས་30་ཉིན་ཀ་དེ་རེད། ཡིན་ཡ་ཡང་སྤྱི་ཡོངས་ཆ་ནས་ཀྱི་ད་ལྟ་ང་ཚོའི་ཚོགས་གཞོན་དང་ད་ལྟ་སྤྱི་ཡོངས་ཆ་ནས་པད་མ་ལགས་ད་ལྟ་རི་ཀོན་དགོན་པའི་སྐུ་ཞབས་པད་མ་ལགས་ཕེབས་ཡོད་རེད། དེ་ནས་ནང་ཆོས་ངོ་སྤྲོད་བྱེད་ཡ་དང་སློབ་གྲྭ་ཕྲུ་གུ་དེ་ཚོ་ལ་དེ་འདྲ་རེད་ཤག་དེ་དེ་གི་དེ་རིང་གཙོ་བོ་དེ་གཟིགས་སྐོར་གནང་ཡ་དེ་ང་ཚོ་བོད་རིགས་མི་མང་གི་ ཚོགས་གཞོན་ལགས་ཕེབས་ཡོད་རེད། ཚོགས་གཞོན་ལགས་འདི་ཕེབས་ནས་གི་གཟིགས་སྐོར་གནང་ཡ་རེད། ཚོགས་གཞོན་ལགས་ཀྱིས་ཡང་གཟིགས་སྐྱོང་གནང་ཡ་རེད། ལྟ་སྐྱོང་གནང་ཡ་ལ་ཚོགས་གཞོན་ལགས་ཕེབས་ཡོད། ཨ་ནི་རྣམ་པ་ཚོ་ཕ་མ་དང་ཕྲུ་གུ་རྣམ་པ་ཚོ་ཚང་མས་གི་ངོས་ནས་ཐུགས་བསམ་བཞེས་ཡ་ལ་དཔེ་མི་སྲིད་ཡག་པོ་འདུག་ཐུགས་བསམ་བཞེས་རོགས་གནང་། དེ་ཅིག་ཟེར་གྱི་མེད། ད་ཅིག་སྐྱིད་པོ་ཡོང་ཡ་དང་ཕྲུ་གུ་དེ་ཚོ་ལ་ཞོགས་ཇ་རེད། ད་ཉིན་གུང་ཁ་ལག་རེད། དགོང་དག་ཁ་ལག་རེད། ཁ་སང་བཤད་པ་ནང་བཞིན་གྱི་དངོས་གནས་དྲང་གནས་ཧ་ལས་ཡ་གི་གོ་སྒྲིག་ཚོགས་ཆུང་གི་དཔེ་མི་སྲིད་ཡག་པོ་བྱེད་ཀྱི་འདུག་དེ་རིང་པད་མ་ལགས་ཀྱིས་ད་ལྟ་ཡི་གེ་ཤོག་བཀྲམ་ཡ་ཁོ་ཚོ་བྲིས་སྦྱང་ཡ་དེ་འདྲའི་ཤོག་བཀྲམ་ཡ་དང་དེ་འདྲའི་མང་པོ་ཞིག་གནང་ཤག་པད་མ་ལགས་ཀྱིས་ད་ལྟ་ང་ཚོ་ཡོན་མཆོད་ཕུལ་སྟངས་དང་ནང་པའི་གི་ངོས་ནས་གི་ད་ང་ཚོ་ཡོན་མཆོད་ཕུལ་སྟངས་དང་དེ་འདྲའི་གི་སྟེང་ནས་གི་མང་པོ་ཞིག་གནང་འདུག་དཔེ་མི་སྲིད་ཡག་པོ་འདུག་ད་ལྟ་ད་གོ་སྒྲིག་བྱས་ཏེ་བྱེད་བཞིན་པ་རེད། དེའི་པར་དེ་ངས་ཁྱེད་རྣམ་པ་རགས་རིམ་ཙམ་ཞུས་པ་ཡིན། ཚང་མ་ལ་ཐུགས་རྗེ་ཆེ། ད་ད་ལྟ་ཕྲུ་གུ་ཆེ་ཡ་དེ་ཚོ་ལ་ཡང་ད་ལྟ་ཡི་གེ་སྒང་ལ་ད་ལྟ་ང་ཚོ་དགེ་བ་བཅུ་དང་མི་དགེ་བ་བཅུ་ཟེར་ཡ་དང་དེ་འདྲའི་གི་ནང་དེ་གི་ཡང་ཁྲིད་ཡ་དང་མང་པོ་ཅིག་ཁྲིད་ནས་གི་ད་ལྟ་ཁོང་ཚོ་ཕྲུ་གུ་ཚང་མ་ཕྲུ་གུའི་ཕར་ཕྱོགས་ལ་ཡོད་རེད་ཞུ་དགོས་རེད། ང་ཕར་ཅིག་འགྲོ་གི་ཡིན། ཨོ་དེ་ཕ་མ་རྣམ་པ་ཚོ་ཚང་མས་གི་ངོས་ནས་ཐུགས་ཁྲལ་མ་གནང་བ་བྱས་ནས་ཉི་མ་ལྔ་གི་རིང་ལ་ཁོང་ཚོ་ལག་འཁྱེར་ཁ་པར་ལག་ལ་ཡོད་མ་རེད་ལ། ཁོང་ཚོ་གི་ཅིག་རྩེད་མོ་ལ་དངོས་གནས་དྲང་གནས་གི་འདི་ལ་ཅིག་དོ་སྣང་བྱེད་ཡ་ལ་ཞོགས་པའི་ཅིག་མཛད་རིམ་དང་ཚང་མ་བྱེད་ཡོང་དུས་ཧ་ལས་ཡ་གི་ཉིན་དཔེ་སྙིང་རྗེ་མོ་དེ་འདྲ་བཟོས་བཞག་དངོས་གནས་དྲང་གནས་ཧ་ལས་ཡ་ཡག་པོ་འདུག་ཨོ་དེ་དེ་གི་རྣམ་པ་ཚོ་ཚང་མས་གི་ཐུགས་ཁྲལ་མ་གནང་བ་བྱས་ནས་གི་འདི་ལ་དཔེ་ཡག་པོ་འདུག་དེ་ནས་དེ་རིང་སྐུ་ཞབས་པད་མ་ལགས་ཕེབས་ཡོད་རེད་ལ། ཚོགས་གཞོན་ལགས་ཕེབས་ཡོད་རེད། བོད་རིགས་མི་མང་ཚོགས་གཞོན་ལགས་ཕེབས་ཡོད་རེད། ཁོང་ཚོ་ལ་དཔེ་མི་སྲིད་ཡག་པོ་འདུག་དེ་ཁོ་རང་ཚོ་དོ་སྣང་བྱེད་ཡ་དང་ནམ་རྒྱུན་ཞེ་པོ་དོ་སྣང་ཡོད་མ་རེད་བ། ད་ང་ཚོ་ཧ་གོ་བསྡད་ཀྱི་རེད་བ། ག་རེ་ཟེར་ན་འཁྲུངས་སྐར་དུས་ཆེན་དང་ཞི་བདེའི་གཟེངས་རྟགས་དེ་ཚོ་ལ་ཕྲུ་གུ་ཁྲིད་ཁྲིད་ཀྱི་ཡོད་རེད། དེ་མཚམས་མཚམས་ཁ་ཤས་ཀྱི་རྒྱབ་འདྲ་བོ་རྩེ་འདྲ་མི་འདྲ་བྱས་ནས་བསྡད་བསྡད་ཀྱི་འདུག་བ། དེ་གི་དེ་རིང་ཉི་མ་ལྔ་གི་རིང་དེ་ལ་དངོས་གནས་དྲང་གནས་ཀྱི་དོ་སྣང་བྱེད་ཡ་རྩེད་མོ་རྩེ་ཡ་རེད། དེ་ནས་ཞོགས་ཀས་ཅིག་མཛད་རིམ་དེ་ཚོ་ངོ་སྤྲོད་བྱེད་དུས་སྐབས་ལ་ཡང་དཔེ་མི་སྲིད་ཡག་པོ་བྱེད་ཀྱི་འདུག་དཔེ་ཡག་པོ་འདུག་ཞུ་ཡ་ཡིན། ཚང་མ་ཕ་མ་ཚང་མས་ཀྱི་ཐུགས་ཁྲལ་མ་གནང་བ་བྱས་ནས་ཀྱི་ཁོང་ཚོ་ལ་སེམས་ཡིན་ཅིག་ཁུར་ཡ་ཡོད་པ་ཅིག་ཆགས་ས་རེད་བསམ་བསམ་འདུག་དངོས་གནས་དྲང་གནས་དཔེ་མི་སྲིད་ཡག་པོ་འདུག་ཡར་རྒྱས་དེ་ད་ལོ་ཐེངས་དང་པོ་རེད། ང་ཚོ་སུད་སི་ནང་ལ་ད་ཡིན་ན་དཔེ་མི་སྲིད་ཡག་པོ་འདུག་ཞུ་ཡ་ཡིན། ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཕ་མ་ཚང་མ་ལ་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་ཞུ་ཡ་ཡིན། ཐུགས་རྗེ་ཆེ། མི་སེར། དགེ་བ་བཟང་པོ། ཁོང་ཚོ་ལ་ཚོན་ཁྲ་དགོས་འདུག་ཟེར། ཁོང་ཚོ་ལ་ཚོན་ཁྲ་དགོས་འདུག་ཏོག་ཙམ་སྒུག་ཏོག་ཙམ་སྒུག་ཁྱོད་རང་ཚོ་འགྲོ་དགོས་མ་རེད། ཁོང་ཚོ་ཕ་གིའི་ཚོན་ཁྲ་ཁོ་རང་ཡིན་ས། ཁོ་རང་ཡིན་ས། དགེ་བ་བཟང་པོ་ཡིན་ས་ཤི། ཚོན་ཁྲ་མ་རེད། ཁོང་ཚོ་སྤྲད་ཀྱི་རེད་ད། ཚོན་ཁྲ་ཅོ་ཅོ་གཅིག་ལ་ཅོ་ཅོ། ཅོ་ཅོ་སྤྲད་ཀྱི་རེད་ཟེར། སྤྲད་དགོས་ཟེར། སྤྲད་དགོས་ཟེར། ཏོག་ཙམ་སྒུག་ཚོན་ཁྲ་སྤྲད་དགོས་ཟེར། ཁོས་སྤྲད་དགོས་ཟེར། སྤྲད་དེ་ཁོང་ཚོ་སྤྲད། ཚོན་ཁྲ་ལེན་ཡ་ག་བ་ཡོད། ཁྱོད་རང་ཚོ་ཚོན་ཁྲ་དེ་ཤོད་གི། ང་དེ་ཇོ་ལ་ནོར་ཡ་ཅིག་ཡོད་ག། ཡོད་པས། ཡོད་ནི་ཁུར་ཤོག་སོང་། ཚོན་ཁྲ་ནི་ཡོད་པས། ཚོན་ཁྲ་ཡོད་པས། ཡ་དེ་ལ། ཨོ་ཡོད་ནི་ཁུར་ཤོག། ཨོ་ད་གང་ག་དེ་ཨ་དེ་ནང་ནས་སོ་སོ་ལེན་གི་ལེན་ལ་ཨ་ཅེ་ཡ། ཡ། ཨོ་འདི་ཚོན་ཁྲ་དང་ཚོན་ཁྲ་སོ་སོ་ག་རེ་བཏང་ན་འགྲིག་གི་རེད། ཤོག་འདི་སྨྱུ་གུ་དེ་ཡོད། ཁོ་དེ་དེ་ལོ་མཉམ་དུ། ཨ་དེ་ཡོད་ཡོད་ཡོད། སྨྱུ་གུ་ཁ་གི་སོ་སོ་འདི་སྨྱུ་གུ་ལེན། ཨ་འདི་ནང་ཚོན་ཁྲ་དང་ངོ་ད་འདི་ནང་། འདི་ཆུ་གོ་མ་རེད། འདི་ཆུ་གོ་མ་རེད། འདི་འདུག་ཤག་འདི་གང་འདུག་ཤག་ཨོ་ད་འདི་རི་མོ་ཚོན་ཁྲ་དང་། ཚོན་ཁྲ་སོ་སོ་ག་རེ་བཏང་ན་འགྲིག་གི་རེད། དཀར་པོ་དམར་པོ་ལྗང་ཁུ་སེར་པོ་དེ་འདྲ་ག་རེ་བཏང་ན་འགྲིག་གི་རེད། ཨོ་དེ་དེ། ཚུར་ཤོག་ཚུར། དེ་དེ་དེ། ཐེངས་བདུན་ཡོད་ད་ལོ། ཐེངས་བདུན། ད་ཐེངས་བདུན་ལ་ང་ཚོ་ཆོས་ཕུལ་དུ་ག་འདྲ་ཕུལ་དགོས་རེད་ཞོགས་ཀས། དང་པོ་ཁ་ལག་མ་ཟ་སྔོན་ལ་རེད་ད། ཞོགས་ཀས་ཕྲུ་ཤུ་ཊུག་ཟ་ཡོད་མ་རེད་ལོ། ཕྲུ་ཤུ་ཊུག་མ་ཟ་སྔོན་ལ། ཡར་ཕུལ་དགོས་རེད་བ། ཡ། ཉི་མ་གཅིག་ཕྱི་ནང་གཉིས་ཀ་ག་དུས་ན་འཆི་གི་རེད། ཉི་མ་རྟག་པར་འཆི་བ། གཅིག་ལེན་ན་ཁ་ཅིག་གཅིག་ལེན་ན་ཡག་པོ་ཡོད་མ་རེད། ག་རེ་ཟེར་ན། དྲན་པ་བྱས་ན་ད་གལ་ཡོད་མ་རེད། ཡིན་ནའི་ཇི་སྙེད་མ་འཕྲོད་ནས་བཞག་ན། ཇི་སྙེད་མ་འཕྲོད་ནས་བཞག་ན་ཨ་ནི་ང་ཚོ་འདི་ཆགས་ཡོད་རེད་བ། ཕའུལ་ལབ་ཡོད་རེད་བ། ཇི་ཡག་པོ་བརྩིས་མ་རེད་བ། ག་ལབ་ན་ང་ཚོ་ཉི་མ་རྟག་པར་ཆུ་འཐུང་གི་རེད་བ། ཨ་ནི་འདི་ནི་ཆུ་འདི་རྩ་ཆེན་པོ་རེད། ཨོ་ཆུ་འདི་དཔེ་རྩ་ཆེན་པོ་རེད། ང་ཚོ་ཆུ་འཕྲོ་བརླག་བཏང་ཡ་ཡོད་མ་རེད་ད་ལབ་ཀྱི་འདུག་བ། ཆུ་འཕྲོ་བརླག་བཏང་ཡ་མ་ཡིན་པ་རེད་བ། ཆུ་འཕྲོ་བརླག་བཏང་ཡ་ཡོད་མ་ཡིན་པ་དེ་ང་ཚོ་ཧ་གོ་གི་རེད། ཨ་ནི་ཆུ་དེ་ཚོ་ཡག་པོ་བཀག་ཡ་རེད་བ། ཆུ་དེ་རྩ་ཆེན་པོ་རེད། ཆུ་མེད་ན་མི་ཤི་འགྲོ་གི་རེད་བ། འབུ་དེ་ཚོ་ཤི་འགྲོ་གི་རེད། སེམས་ཅན་ཤི་འགྲོ་གི་རེད། རྩྭ་སྐམ་འགྲོ་གི་རེད། འོ་དེ་ཚོ་ཆུ་དེ་ཞོགས་ཀས་སྔ་པོ་ནས་ཨ་སྐྱབས་སུ་མཆི་ཡར་ཕུལ་ན། ད་ང་ཚོ་ཆུ་དེ་རྩ་ཆེན་པོ་ཡིན་པ་ཧ་གོ་གི་རེད་བ། ཆུ་དེ་བདག་པོ་ཡག་པོ་རྒྱག་གི་རེད་རོ། ཆུ་གང་བྱུང་མང་བྱུང་འཕྲོ་བརླག་བཏང་གི་མ་རེད་ང་ཚོ། གོ་ཚོད་སོང་། ཨོ་ཁེ། ང་ཚོ་ཆུ་དེ་དཔེ་རྩ་ཆེན་པོ་བརྩི་གི་འདུག་ཨ། རོ། ད་ང་ཚོ་ཆུ་དེ་རྩ་ཆེན་པོ་བརྩི་གི་ཡོད་རེད། ཡར་ལ་ཕུལ་གི་ཡོད་རེད། དཀོན་མཆོག་ལ་ཕུལ་གི་ཡོད་རེད། སངས་རྒྱས་ལ་ཕུལ་གི་ཡོད་རེད། ང་ཚོ་མར་འཐུང་གི་ཡོད་རེད་བ། སོ་སོ་འཐུང་གི་ཡོད་རེད། སེམས་ཅན་བ་ཕྱུགས་དང་འདི་ཚོ་ལ་སྤྲད་ཀྱི་ཡོད་རེད་བ། ཆུ་རྩ་ཆེན་པོ་རེད། ཞོགས་ཀས་ང་ཚོ་འཐུང་གི་རེད་ལོ། དང་ཕུལ་རོ། འདི་ལག་པ་འདུག་སེ་བྱས་ནས་གཡོན་ལ་སེམས་འདི་གཡས་ལ་རོ། ཐུང་འདུག་སེ་ཕུལ་གི་ཡོད་རེད་ང་ཚོ་དེ། འདུག་བླུགས་སོ་ཨ། ཕྱེད་ཀ་བླུགས་སོ་ཨ། གང་བླུགས་ནའི་འགྲིག་གི་རེད། ཨ་བླུགས་ཚར་རོ་ཨ། ད་ང་ཚོ་འདི་རེད་ད་ལོ། ཡོན་ཆབ་ཕུལ་ས་གི་ཅོག་ཙེ། མཆོད་བཤམས་ནང་ལ་མཆོད་བཤམས་ཀྱི་ཅོག་ཙེ་ཡོད་རེད་བ། ཅོག་ཙེ། ད་ང་ཚོ་ཕུལ་དུས་འདི་ང་ཚོ་འདི་ལའིན་འདུག་སེ་ལའིན་དཔེ་ཡག་པོ་ཐིག་ནང་བཞིན། པ་གང་འགྲིག་གི་རེད་ད་ཡག་པོ་བྱས་ནས། གོ་ཚོད་སོ་ཨ། ཡག་པོ་མ་བྲིས་ན། གང་ཡག་པོ་མ་བྲིས་ན་ཨ་ནི་ཡག་པོ་ཡོང་མ་རེད། ང་ཚོ་མཚམས་མཚམས་རི་མོ་དེ་ནི་བྲིས་རོགས། རི་མོ་ཡག་པོ་འདི་མ་བྲིས་ན་སྙིང་རྗེ་མི་རྒྱ་ཆགས་ཀྱི་འདུག་དཔེར་ན་དུག་ལོག་ཡིན་ན་དུག་ལོག་ཡག་པོ་མ་གོན་ན་མི་གིས་རྡོ་ཉལ་ལབ་འདུག་འོ་དེ་གཅིག་པ་རེད་ད་ལོ། དེ་འདུག་སེ་བྱས་དེ་ཡར་ལེན། འདུག་སེ་བྱས་དེ་འདུག་སེ་བྱས་མང་ང་དེ་མར་བླུགས་དེ་ཉུང་བ་བཞག་སོ། འདུག་སེ་གཅིག་བྱས་རོགས། དེ། རེད་བ། ཐུག་སོ། མང་ང་དེ་དོ། མང་ང་དེ་མར་བླུགས། དེ་དུས་ཉར་སོ། འདུག་སེ་བྱས་ར། ད་ཁ་ཐུག་འགྲིག་གི་རེད་ད་ང་། ཁ་ཐུག་རོ། ཀྱོག་ཀྱོག་ཡོད་མ་རེད། འདི་དཀྱིལ་མ་ལ་དེ་སྟོང་པ་ཆུང་ཆུང་བཞག་འོ་ལོ། ང་ཚོའི་བསམ་ན་ད་འདི་ཁ་ཐུག་ཡིན་ན་ད་སྔོན་ཆད་ན་འདི་ཁ་ཐུག་མེད་ན་ག་རེ་བྱེད་ཀྱི་རེད། ཁ་ཐུག་མེད་ན་གལ་ཡོད་མ་རེད། ད་སོ་སོ་ཁ་ཐུག་གང་ཐུབ་ཐུབ་བཟོས་འོ་རོ། འདུག་སེ་བྱས། ཨ་འདི། འདུག་སེ་བྱས་འདུག་དོ། འདུག་འདུག་ངས་ད་ཁ་ཐུག་འགྲོ་གི་རེད་ད། འདི་ཁ་ཐུག་ཡག་པོ་བྱས་ན་ནི་རྗེས་མ་སོ་སོ་རོ། གཟུགས་པོ་རིང་པོ་ཡག་པོ་ཆགས་ཀྱི་རེད་ད་རྗེས་མ། ཡག་པོ་ཕུལ་ན། ཨོ་ང་ཚོ་གཟུགས་པོ་ཆེན་པོ་ཡག་པོ་ཆགས་ཀྱི་རེད། དུས་ཆུང་ཆུང་རོ་ད། ད་སྔོན་མ་ང་ཡག་པོ་ཕུལ་ཡོད་མ་རོ། ད་གཟུགས་པོ་ཆུང་ཆུང་བསྡད་འདུག་ཨ། འོ་དེ་འདྲ་ཆགས་ཡོད་རེད་ལོ། གཟུགས་པོ་ཆེན་པོ་རྫིག་པོ་ཆགས་ཡོད་དགོས་ན་ཡག་པོ་འབྲི་དགོས་ལོ། འོ་ཅི་ཟེར། ཆུང་ཆུང་སྐབས་དུ་བྱེད་ཀྱི་ཡོད། ཆུང་ཆུང་སྐབས་དུ་ང་ཡིན་ན་ཡག་པོ་བྱེད་ཀྱི་མེད་བ། ཁྱེད་ཚོ་འདྲ་བོ་ད་དེ་པཱ་ལགས་འདྲ་བོ་ཡོད་བ། ད་ལྟ་ཡག་པོ་བྱས་ན་ནི་ང་ག་ལེ་ག་ལེ་ཡང་ཡག་པོ་ཆགས་ཡག་གི་སྐྱེ་བ་རྗེས་མ་ལ་ཡག་པོ་ཆགས་ཡག་འདུག་ཆུ་ཡིན་གཅིག་མིན་གཅིག་གང་ ལྟར་དེ་རེད་དོ། ད་དེ་སྟོང་པ་དེ་ཆུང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 ་འདུག་ཨ། དེ་སྟོང་པ་དེ་འདྲ་བཞག་འོར་དེ་ལོ་ཁ་ཐུག་འདུག་ཨ། དེ་འདུག་ཨ། ད་ཆུ་ཡིན་གཅིག་མིན་གཅིག་བཞག་འོར་དེ། འདི་མ་བཞག་ན་རེད་བ། འདི་མ་བཞག་ན་འདི་ནང་ལ་བཙོག་པ་འཛུལ་གི་རེད་ལོ། ཨ་ལེ་བ་དེ་རྩ་ཆེན་པོ་ར། བ་དེ་རྩ་ཆེན་པོ་ར། ད་འདི་ཡིན་ན་ཆུ་དེ་གང་དེ་སྐབས་ འདུག་སེ་བླུགས་སོང་བ་ད་དེ། ག་ལེ་བླུགས་འོ་ད་དེ། ཏག་ཏག་བླུགས་ཡ་ཡོད་མ་རེད། ཏག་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 བླུགས་ཡ་ཡོད་མ་རེད། དེ་ཁང་ཏི་ཁང་ཁང་བ་འདྲ་བོ་དེ་འདྲའི་འདྲ་བོ་བཞག་འོ་ལོ། དེ་རིང་འདྲ་བོ་བཏུང་ཆོག་མ་རེད། སེན་ཊི་མི་ཊར་ཕྱེད་ཀ་ཙམ་འདྲ་བོ་བཞག་འོ་སྟོང་པ་ལོ། ང་ཆུང་ཆུང་སྐབས་དུ་ཨེ་འདྲ་མང་པོ་བཏུང་གི་ཡོད་མོད། བྱིས་རང་གི་ཚ་བ་བཏུང་གི་འདི་བཏུང་འདི་བཏུང་ཡ་ཡོད་མ་རེད་ད། སྡིག་པ་ཡོད་རེད་ལོ། དགོང་དག་བཏུང་ན་འགྲིག་གོ་དགོང་དག་དགོང་དག་མ་བཤམ་གི་རོ་ང་ཚོ། དེ་དུས་ཕུད་བཟོ་ད། ཕུད་བཟོ་དེ་ངས་ཏག་ཏག་བླུགས་གོ་རེད་ད་དེ། རོ། འདི་མང་ཤོས་རེད་དེ། ཁྱེད་ཚོ་འདི་ཆུ་འདི་ཏིས་དྭངས་ས་མ་རེད། འདི་ཏིས་ཉུང་ཉུང་ཆགས་སོང་། ང་ཆུ་བླུག་ག་འགྲོ་དགོས། ཆུ་ཅིག་དགོས་འདུག་ད་ང་། ང་བླུག་ག་འགྲོ་དགོས། སང་ཅག་ཅིག་ཁྱེར་མ་ཡོང་ང་ཐབ་ཚང་ནང་ལ་ང་ཁྱེར་ཡོང་དགོས། ང་འདི་ཆུ་ཅིག་དགོས། ཆུ། ང་ཁྱེར་ཡོང་དགོས། ང་ཁྱེར་ཡོང་དགོས། འོ་དུས་ཕྱིན་ནས་ཆུ། འདི་དོ། བླུག་རོགས། ཆུ། སོ་ཆུ་དེ། ཨོ་ཁེ། འདི། འདི་བླུགས་སོ། ཏག་ཏག་བླུགས་སོ་རེད། ཏག་ཏག་ལུས་ལུས་ལུས་ཨེ་འདྲ་བླུགས་ཡ་ཡོད་མ་རེད་ད། ངས་བསྟན་གོ་ཨེ་འདྲ་བླུགས་ཡ་ཡོད་མ་རེད་དེ། ཨེ་འདྲ་སུ་བླུགས་ཡ་ཡོད་མ་རེད་ད། ད་དེ་དེ་སུ་བླུགས་ཡ་ཡོད་མ་རེད་ལོ། བླུགས་དུས་ཙམ་དེ་སྟོང་པ་བཞག་དགོས་རེད་ལོ། ད་དེ་ཁ་ཐུག་འདུག་བ། ལོ། ཨ་ནི་ཕུད་ཚར་ནས་ག་བྱེད་དགོས་རེད། ཕུད་ཚར་ནས་ཕྱག་གསུམ་འཚལ་རོ། དཀོན་མཆོག་ལ་མཆོད་དང་སོ་སོ་ཡ་མཆོད་པ་ཕུལ་ཡིན་བསམ་རོ། འོ་སི་སི། དཀོན་མཆོག་སངས་རྒྱས་ལ་མཆོད། དགེ་འདུན་ལ་མཆོད་རོ། འོ་སི་སི་རོ། དེ་ནང་ལ་རྗེས་མ་ཕ་ལམ་ལ་ལབ་རོ། སངས་རྒྱས་ལ་མཆོད། ཆོས་ལ་མཆོད། དགེ་འདུན་ལ་མཆོད་ལབ་ནས་ཐེངས་མ་གསུམ་ལབ་རོ། ཕྱག་འཚལ་རོ། ཕྱག་གསུམ་འཚལ། འོ་སི་སི། འོ་སི་སི། ད་འོ་སི་སི་ད་དགོང་དག་རེད་བ། ཞོགས་ཀས་དུས་ཕུད་རེད་བ། ཞོགས་ཀས་དུས་ཕུད་རེད་བ། ད་ང་དགོང་དག་མ་བཤམ་དགོས་རེད་ད་དགོང་དག་དགོང་དག་མ་བཤམ་དུས་ད་ནི་ག་རེ་བཤམ། ང་ཚོ་ད་ལྟ་འདི་ནས་ཡར་ཕུད་སོང་བ། འདི་ནས་ཡར་ཕུད་སོང་། ལག་པ་གཡོན་ནས་ཕུད་སོང་བ། ད་དགོང་དག་བཤམ་དུས་མ་ལག་པ་གཡས་ནས་མ་བཤམ་དགོས། དགོང་དག་བཤམ་དགོང་དག་བཏུང་ན་འགྲིག་ད་དགོང་དག་ང་ཚོ་མ་བཤམ་གི་རེད་བ། དེ་སོང་ད་ཡང་ཆུ་དེ་མང་འདུག་ང་ཆུ་བཏུང་ག་འགྲོ་ག་ཨིས་ཏེ། འདི་ཡག་པོ་ཉན་དགོས་ད། ཁྱོད་ཚོ་ཡག་པོ་མ་ཉན་ན་ཕྱི་རྒྱལ་ཕྲུ་གུ་དེ་ཚོ་ཚང་མ་ཤེས་ཀྱི་འདུག་ད། བོད་པ་དེ་ཚོ་འོ་བོད་པ་ཤེས་ཀྱི་མི་འདུག་བོད་པ། ཁོ་ཚོ་བྱིས་རེད་སྙམ། ཁོ་ཚོ་བྱིས་འདུག་ཕྱི་རྒྱལ་ཕྲུ་གུ་མང་པོ་དགོན་པ་སླེབས་ཀྱི་འདུག་ཁོ་ཚོ་བསླབ་ད་ལ་ང་ཚོ་བསླབ་དགོས་ར། ཁོ་ཚོ་ལམ་སང་ཡག་པོ་ཉན་གྱི་འདུག་བོད་པ་ཕྲུ་གུ་ཡག་པོ་མ་ཉན་ན། དེ་ཁྱོད་ཚོ་གི་དེ་བོད་པ་གི་རིག་གཞུང་ར་བོད་པ་གི་དེ་བྱས་ར་ནི་ཁྱོད་ཚོ་ཤེས་ཀྱི་མི་འདུག་ལབ་ཀྱི་རེད་ད་ལོ། ཡག་པོ་ཉན་དགོས། ད་དེ་མ་བཤམ་གྱི་ར་དེ་ལག་པ་གཡོན་ནས་མ་བཤམས་སོ། འདུ་འདུ་བྱ་ཡ་ཡོད་མ་རེད་ད། བཤམས་ཚར་དུས་འདུ་བྱའོ། དེ་ངའི་ཨ་མ་བྱེད་ཀྱི་རེད། འདུ་བྱའོ། འདི་གང་འདི་གང་འདི་གང་འདུ་བྱའོ། ག་ལ་ན་ཁོ་སྐམ་འགྲོ་རོ། སྐམ་འགྲོ་འདུ་བྱའོ། འོ་སི་ས། ངའི་ཨ་མ་ཨེ་འདྲ་བྱ་ཡི་མ་རེད། ངའི་ཨ་མ། དང་པོ་དངོས་གནས་བྱས་ན་འདུ་བྱའོ་ར། འདུ་བྱས། དེ་ཡང་འདུ་མང་པོ་འགྲོ་ཆགས་སོང་ད། དེ་སྐོར། དེ་ལ་ལུས་དང་། དེ་ཀུན་དགའ་ཀུན་དགའ་དེ། Wow, I'm so big man. ཨོ་ངས་ཐང་ང་ཐང་ང་ཐང་ང་ངས་ཐང་ངས་ཐང་ང་དྲུག་ཐུབ་རེད། སྙིང་རྗེ་པོ་ཅིག་ཡོད་རེད་དེ། དེ་སོ། འདི་ལ་ང་སྐད་ཆ་ཅིག་བྱ་ཡོད། ཨེ་འདྲ་ཅིག་བྱས་ན་འགྲིག་གི་ཡོད་རེད། འོ་ད་བཞག་ནས་འགྲིག་གོ། ག་འདྲ་བཞག་ན་སྙིང་རྗེ་པོ་བཞག་འོ། སྙིང་རྗེ་པོ་བཞག་འོ། ཨོ་ཁེ། ཆུ་འཐུང་ཆོག་ར། ཆུ་ཁོ་ཆུ་འཐུང་ཆོག་ར། དེ་འཐུང་འགྲིག་ར། ཡ་འཐུང་ཆོག་ར། དེ་ད་ཁྱོད་ཚོ་དེ་དེ་ནི་མ་འགོ་བཙུགས་ཡིན་ད་ལོ། ཁྱེད་རང་འགོ་བཙུགས་ཡིན་ལོ། ཁྱེད་རང་འགོ་བཙུགས། ང་ང་བྱས་ཡིན། མ་རེད་མ་རེད། ད་ངས་ག་འདྲ་བྱེད་གཅིག་པ་གཅིག་རྐྱང་བྱེད་རོགས་བྱ་ལོ། དང་པོ་ཁྱེད་རང་བྱེད། ཁྱེད་རང་ཚར་ན་ཁྱེད་རང་བྱེད། ཁྱེད་རང་ཚར་ན་ཁྱེད་རང་བྱེད། ཁྱེད་རང་ཚར་ན་ཁྱེད་རང་གསུམ་པ། Vierte, fünfte, sechste, siebte, achte ལོ། ང་ཐོན་ལ་གོ་ག་ཚོད་ཡོང་བ་ལོ་ལོ་ཅིག་ཆགས་སོང་། སོ་ང་དེ་ཡང་མེ་ཚོ་འགྲོ་དགོས་ཡོང་ནས། མེ་ཚོ་འགྲོ་ཤོག་ཨི་ལེ་ལ་འོ་ཆུ་རེད། ང་སྐད་ལ་དེ་ནས་ང་ཆང་པོ་ཅིག་རེད། ང་ཧ་གོ་མ་རེད་དེ་ག་ཅིག་ང་ཆུ་བཏུང་ཆོག་རེད། དེ་མ་རེད་དེ། ཁྱེད་རང་བྱེད་ཀྱི། དང་པོ་ཁྱེད་རང་བྱེད་ཀྱི། ང་བྱེད་གོ་ང་བྱེད། དང་པོ་ཁོ་རང་བྱེད་ཀྱི། ཨ་ཅེ་ལ་ང་། ཁྱེད་རང་དེ་ཤོག་ད་ཁོ་རང་རྒན་ལགས་རེད་ད་ལོ། རིམ་པ་ངས་ག་འདྲ་བྱས་ཟེར་ན། ཨ་ནི་ཁྱོད་རང་ཚོ་ར་གལ་སྲིད་ཁོ་རང་གིས་ནོར་ན་ཁྱོད་འདི་ནོར་སོང་ལབ་དགོས་རེད་ལོ། ཨ་ནི་སུ་གིས་ནོར་ཡིན་མིན་ང་རྗེས་ལ་ལབ། ང་ད་ལྟ་ཚུར་པར་རྒྱག་གི་ཡིན་ལོ། ཨོ་ཙི་ཟ། ཨོ་ཁེ། ང་ཆོས་གཏོང་ཤོར་ར། ཨ་ཕ་མུ་ནམ་ད་མཐོང་ཆུང་མ་རེད། མུ་ནམ་ད་མཐོང་ཆུང་མ་རེད། ཨ་ཡ། ལག་པ་གཡས་སོ། ཨེ་འདི་ཆུ་རེད་ད་ད། ཨ་ཆུ་ཉུང་ངུ་འདུག་ཁོ་ཨེ་འདི་ཆུ་འདུག་ད་ད་ཨ་ཡ། ཨ་ཕ་ཨེ་འདི་ཆུ་རེད་ད་ད། གང་གང་གི་སངས་རྒྱས་བདག་གི་གཡས་པ་ལག་པ་གཡས་ཆོས་གཡོན་དགེ་འདུན། དཀོན་མཆོག་གསུམ་མཚོན་གྱི་ཡོད་རེད་ལོ། འདི་ག་རེ་མཚོན་གྱི་ཡོད་རེད་གཅིག་ལབ་དང་། གཅིག་ལབ་དང་། ཨོ་དཔེ་ཡག་པོ་རེད། ད་ང་ཁོ་རང་གི་འདི་ལོ། ངས་ཁོ་ལ་དེ་དེ་ད་ལྟ། ད་དེ་དང་། དེ་དང་། དེ་དང་། ང་ཚོ་འདྲ་གཞན་དག་ཅིག་ཡ་དེ་དང་། གཅིག་དེ། གཅིག་པ་ཨ་ལེ་འདི་འདི་འདི་གཅིག་དང་། འདི་འདི་གཅིག་དང་། འདི་གཅིག་ངེས་རེ་བྱས་ལོ། འདི་ད་ལྟ་འདི་ཀློག་ཡིན་པས། ཚང་མ་ཀློག་ཡིན་པས། མགྱོགས་པོ་ཤོད་དང་། མགྱོགས་པོ་ཤོད་དང་། རིག་པ་ཡག་པོ་ཡོད་ཟེར། ཁྱོད་ཚོ་འདི་ད་ལྟ་འདི་དང་པོ་འདི་ལ་འདི་དཔེ་ཆ་དང་པོ་འདི་ལ་ཅིག་ལྟ་དང་རོ། དཔེ་ཆ་དང་པོ་འདི་ལ་ག་རེ་འདུག་དེ་ལ་ཚིག་ཐག་ཅིག་འདུག་ཨ། ཚིག་ཐག་ཟེར་ན་ཚིག་ཐག་འདི་ལ་ཡོད་རེད་བ། ཚིག་གྲུབ་ཅིག་འདུག་ཨ། དེ་ག་རེ་ཡོད་ལབ་ན། Es gibt keinen Weg zum Glück, glücklich sein ist der Weg ལབ་འདུག་ཨ། གོ་ཚུལ་ས། ང་ཚོ་ད་ལྟ་གི་དུས་ཚོད་ཅིག་འདི་གལ་ཆེན་པོ་རེད་ལབ་བ། ད་ལྟ་དུས་ཚོད་དེ་ལ་རོ། སོ་སོ་སློབ་སྦྱོང་ཡག་པོ་བྱེད་ཡ། སོ་སོ་ལུས་རྩལ་ཡག་པོ་རྩེ་ཡ། རྩེད་མོ་ཡག་པོ་རྩེ་ཡ་གལ་ཆེན་པོ་རེད་ལབ་བ། རོ། སྐྱིད་པོ་བྱེད་ཡ་གལ་ཆེན་པོ་རེད་ལབ་བ། སློབ་སྦྱོང་སྦྱང་འདོད་ཡོད་ན་ཉོབ་ནས་བསྡད་ཡ་ཡོད་མ་རེད་ལབ་བ། སློབ་སྦྱོང་སྦྱང་འདོད་ཡོད་ན་སོ་སོ་སྐྱིད་པོ་ཡིན། ང་དེ་དེ་རིང་Gelegenheit ཡག་པོ་ཞེ་པོ་ཅིག་འདུག་བསམ་ནས་འདི་བསམ་བསམ་བཏང་ནས་སློབ་སྦྱོང་ཡག་པོ་བྱེད་དགོས་རེད་ལབ། རོ། རྗེས་མ་སོ་སོ་ཕྱི་ལོགས་ལ་སྦྱང་ག་འགྲོ་ན་ཐག་རིང་པོ་འགྲོ་དགོས་རེད། ཨ་ནི་པེ་ཤ་སྤྲད་དགོས་རེད། དཀའ་ལས་དཔེ་མང་པོ་ཡོད་རོ། འོ་དེ་དེ་དེ་འདྲའི་བསམ་བློ་བཏང་ནས་རོ། ཨ་ནི་ཅིག་ཐག་རིང་པོ་ཞེ་དྲག་བསམ་བློ་བཏང་ཡ་ཡོད་མ་རེད་ལབ། ད་ལྟ་ད་ལྟ་ཁ་ཐུག་ཁ་ཐུག་བསམ་བློ་ཡག་པོ་བཏང་དགོས་རེད་ལབ། གོ་ཚུལ་ཟེར། Präsenz། Präsenz དེ་གལ་ཆེན་པོ་རེད་ལབ། གོ་ཚུལ་ཟ། གོ་ཚུལ་ཟ། ད་ལྟ་ཡག་པོ་བྱས་ན་མ་འོངས་པ་ལ་ཡོང་ཡ་ཡིན་པ་རེད་བ། ཡིན་ནའི་སོ་སོ་ལ་མི་ཚང་མ་ལ་སོ་སོ་ལ་གང་ཡོད་རེད་བ། གང་གང་དེ་གལ་ཆེན་པོ་རེད། ང་ག་རེ་བྱེད་ཀྱི་ཡིན། ང་ག་རེ་བྱས་ཡིན་པས་རོ། ང་ལས་ཀ་བྱས་ཡིན་པས། སློབ་སྦྱོང་ཆེན་པོ་བྱས་ཡིན་པས། པྲོ་ཕེ་སོར་བྱས་ཡིན་པས། ཌོག་ཊར་བྱས་ཡིན་པས། ག་རེ་བྱས་ཡིན་རོ། འདི་གལ་ཆེན་པོ་གང་དགོས་རེད། ནས་ད་ལྟ་ཡག་པོ་བྱེད་དགོས་རེད་ལ། དེ་ཡག་པོ་མ་བྱས་ན་རྗེས་མ་དཀའ་ལས་ཆེ་རེད། འདི་བ་དེ་ལ་གཅིག་འདུག་ཨ། འདི་ཁྱོད་ཚོ་གོ་ཚུལ་ཟེར་གཅིག་གིས་ལབ་དང་། ག་རེ་ག་རེ་བྲིས་འདུག་དཀོན་མཆོག་གསུམ་འདུག་དཀོན་མཆོག་གསུམ་འདི་ག་རེ་ག་རེ་རེད། སངས་རྒྱས་ཆོས་དགེ་འདུན། འདི་ཕྱོགས་ལ་འདི་གུ་རུ། སངས་རྒྱས། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དཔེ་ཡག་པོ་འདུག་ཐག་ཐག་ཕར་ཕར་ལབ་དགོས་རེད། ཕྱི་རྒྱལ་ཕྲུ་གུ་ཚོ་ཚང་མ་ཤེས་ཀྱི་འདུག་ད། ཕྱི་རྒྱལ་ཕྲུ་གུ་མང་པོ་སླེབས་ཀྱི་འདུག་ང་ཚོ་དགོན་པ་ལ། ཁོང་ཚོ་ཚང་མ་ཧ་གོ་འདུག What is drei wählen? Sofort ཁོང་ཚོས་antworten རེད། འོ་དེ་འདྲས་དགོས་རེད་ད་ལོ། དེ་འདྲས་མ་བྱས་ན། བོད་པ་ཡིན་ན་ནི། ཁོང་ཚོ་ཤིང་ག་རེ། drei wählen ག་རེ་ང་ཧ་གོ་མེད། དེ་ཚེ་ག་འགྲོ་ན། ཨ་ནི་ངོ་ཚ་བོ་རེད། འོ་དེ་རང་སང་ཧ་གོ་བ་བྱེད་དགོས་རེད་ལོ། Sofort ང་ཚོ་ཏིས་འདི་དགོས་རེད། བོད་པ་ཡིན་ས་ནས་རེད། ཏིས་ག་རེ་ལབ་ན། Vorsicht དགོས་རེད། Vorsicht མེད་ན་ཨ་ནི་མར་ལྷག་གི་རེད་ད་ལོ། ལོ། སྦྱང་དགོས་རེད་ད། འོ་སོ་སོ་ཁྱོད་ད་ལྟ་ལན་དཔེ་ཡག་པོ་སྦྱངས་སོང་ལོ། ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་འདི་ནང་པ་སངས་རྒྱས་ཀྱི་རེད་བ། དེ་གལ་ཆེན་པོ་རེད། ཧ་གོ་ཡ་དེ་འདི་རེད། འདི་གསུམ་རེད། ལོ། འདི་གསུམ་དེ་ང་ཚོ་ག་རེ་ལབ་ན་རེད་བ། ང་ཚོ་ལ་གཟུགས་པོ་འདུག་ཨ། གཟུགས་པོ་འདི་གཅིག་རེད། ཨ་ནི་ང་ཚོ་འདི་སྐད་ཆ་བཤད་ཀྱི་འདུག་ཨ། སྐད་ཆ། ངག་ནས་སྐད་ཆ་བཤད་ཀྱི་འདུག་ཨ། འདི་གཉིས་རེད། ཨ་ནི། བསམ་བློ་བཏང་གི་འདུག་ཨ། ང་ཚོ་བསམ་བློ། བསམ་བློ་ཡག་པོ་བཏང་། བསམ་བློ་སྡུག་ཅག་བཏང་གཅིག་ཡོད་རེད་བ། འོ་འདི་ག་རེ་ལབ་ན། ཨ་ནི་ད་ལྟ་སྐད་ཆ་གསུམ་ནང་ནས་གཅིག་རེད། འོ་ཚོད་དོ། ཁོ་ཚོ་སེམས་ཅན་ཚོ་མཚོན་གྱི་ཡོད་རེད་བ། མཚོན་གྱི་ཡོད་རེད། སིམ་བོལ་རེད་བ། ཁོ་ཚོ་གསུམ་གྱི་སིམ་བོལ་བྱས། འདི་ག་རེ་མཚོན་གྱི་ཡོད་ལབ་ན། ང་རང་ཚོ་དཔེར་ན་ལུས་ངག་ཡིད་གསུམ་མཚོན་གྱི་ཡོད་རེད་ལོ། ལུས་ངག་ཡིད་གསུམ་སོ་སོ་ལ་ཚང་བསྡད་ཡོད་རེད། དཀོན་མཆོག་གསུམ་སོ་སོ་ལ་ཚང་བསྡད་ཡོད་རེད་བ། དཀོན་མཆོག་གསུམ་ལབ་དུས་ག་རེ་ལབ་ན། སོ་སོ་རྩ་ཆེན་པོ་ཡིན། ང་འདི་མི་ཚེ་འདི་ཡག་པོ་ཡིན། སྐྱིད་པོ་ཡིན། ང་ཚང་མ་འདུག་རེད་བ། ཚང་འདུག་རེད་བ། རྐང་པ་ལག་པ་ཚང་མ་སྐྱིད་པོ་ཡིན་བསམ། འདི་ཧ་གོ་ཡ་ཆེད་དུ་རེད། གོ་སོང་ཟེར། འདི་ཧ་གོ་ན། ཨ་ནི་སོ་སོ་ཡག་པོ་ཆགས་ཀྱི་རེད། ཨ་ནི་གཞན་པ་ལ་ཡག་པོ་བྱེད་ཀྱི་རེད་བ། འདི་དཔེ་གལ་ཆེན་པོ་རེད་ལོ། འདི་རྒྱབ་ལོགས་འདི་ཧ་གོ་སོང་བས། འདི་རྒྱབ་ལོགས་འདི་དཔེ་དང་པོ་འདི་བྱས། དང་པོ་རྒྱབ་ལོགས་འདི་ལྟ་དེ་རེད་བ། དང་པོ་རྒྱབ་ལོགས་འདི་ལ་འདི་འདུག་བ། མི་དགེ་བ་10་འདུག་བ། མི་དགེ་བ་10་ལ་འདི་zehn unheilsamen Taten ལབ་འདུག་བ། འོ་འདི་ག་རེ་ལབ་ན་ང་ཚོ་ནང་པ་རེད་བ། ནང་པ་ཡིན་དུས་ཙང་ནས། ནང་པ་ལབ་ན་ཧ་གོ་ཡོད་ཨ། ང་ཚོ་བུ་དིསྟ་རེད། བུ་དིསྟ་ལབ་ཡོད་ཨ། ཕྱི་རྒྱལ་གྱི། ཁོ་ཚོ་བུ་དིསྟ་ག་རེ་རེད་ལབ། ང་ཚོ་བུ་དིསྟ་ཡིན་ལབ་ཀྱི་རེད་བ། ཕྱི་རྒྱལ་ལ། བུ་དིསྟ་ཡིན་ན། བུ་དིསྟ་གི་སོ་སོ་གི་Verhalten སྤྱོད་པ། སྤྱོད་པ་ག་འདྲ་འཁྱེར་དགོས་རེད་དོ། འདི་སྤྱོད་པ་དང་པོ་ཧ་གོ་ཡ་དེ་འདི་རེད། འདི་ཧ་མ་གོ་ན་ཨ་ནི་ང་ཚོ་གཞན་པ་དཔེ་ཆ་མང་པོ་བལྟས་ནས་གལ་ཞེ་དྲག་ཞེ་དྲག་ཁོ་ཡག་པོ་མགོ་ཚོས་ཀྱི་མ་རེད། དང་པོ་མགོ་ཚོས་ཡ་དེ་འདི་མགོ་ཚོས་དགོས་རེད་ལོ། ང་ཚོ་ཨེ་ཐིག་ལབ་ཀྱི་ཡོད་བ། དེང་སང་ཨེ་ཐིག་རེད་དགོས་རེད། ཌི་སི་པི་ལི་ནེར་ག་འདྲ་བྱེད་དགོས་རེད་ལོ། སྤྱོད་པ་ག་འདྲ་འཁྱེར་དགོས་རེད། འདི་རེད། འདི་སྤྱོད་པ་སྐོར། སྤྱོད་པ་སྐོར་ལ་རེད། མགོ་ཚོས་ཨ། འོ་དེ་མི་དགེ་བ་10་ལབ་ཀྱི་འདུག་ཨ། མི་དགེ་བ་10་ནང་ནས་དེ་དང་པོ་དེ། ལུས་ཀྱི་སྒོ་ནས་གསུམ། དེ་ནས་ངག་གི་སྒོ་ནས་བཞི། ཡིད་ཀྱི་སྒོ་ནས་གསུམ་འདུག་ཨ། དེ་ཚོ་ཁྱོད་ཚོ་ཁྱོད་ཚོ་ཧ་གོ་གི་ཡོད་དེ་འདུག་ཨ། ལུས་ཀྱི་སྒོ་ནས་གསུམ་དེ་ཧ་གོ་གི་ཡོད། གཅིག་ལ་ད། དང་པོ་དེ་འདི། ལུས་ཀྱི་སྒོ་ནས་གསུམ་ལ་ཁྱེད་ཚོ་གཅིག་ཧ་གོ། ཁྱེད་ཚོ་ཡག་པོ་འདུག་ད། བྱས་ན་མང་ཆེ་ཡག་པོ་འགྲོ་འདུག་གཅིག་ལ་རོ་བྱས་ན། ང་ལ་ངོ་ཚ་མ་དང་། ང་གཅིག་པ་རེད། ཁྱེད་ཚོ་ནང་བཞིན་ང་ཡི་སྦྱང་གི་ཡོད་རེད་ད་ལྟ། ལོ། ཁྱེད་ཚོ་ཡི་སྦྱང་གི་ཡོད་རེད། ང་ཚང་མ་ཤེས་ཀྱི་རེད་ད། མཉམ་དུ་མང་པོ། ལུས་ཀྱི་སྒོ་ནས་གསུམ་ལ་ཞིག་འདུག་ཨ། འདི་མགོ་ཚོས་ཀྱི་ཡོད་ཨ། དེ་ག་རེ་ལབ་ན་ང་ཚོ། དཔེར་ན་གཟུགས་པོ་གི་འདྲ་བོ་ཆ་བཞག་ན་སྲོག་གཅོད་པ་རེད་བ། མ་བྱིན་པ་ལེན་པ། འདོད་པས་ལོག་པར་གཡེམ་པ་ལ་འདི་དབྱེ་བ་གསུམ་ཡོད་རེད། གཟུགས་པོ་གི་བྱས་རེད་བ། Was machen wir mit dem Körper? རེད་བ། གཟུགས་པོ་གི་ག་རེ་བྱེད་ཀྱི་རེད། རེད་བ། གཟུགས་པོ་གི་ག་རེ་བྱེད་ཀྱི་རེད་ལབ་ན། ཡག་པོ་ཡང་བྱེད་ཀྱི་རེད། སྡུག་ཅག་ཡང་བྱེད་ཀྱི་རེད་བ། ད་ང་ཚོ་མང་པོ་ཅིག་གིས་སྡུག་ཅག་བྱེད་དུས་ཧ་གོ་མ་རེད། སྡུག་ཅག་ག་རེ་བྱེད་དུས་ཧ་གོ་མ་རེད། ང་ཚོ་གི་མཚམས་མཚམས་འབུ་བསད་ཀྱི་རེད། ང་ཚོ་གི་མཚམས་མཚམས་ཤ་ཟ་གི་རེད། ང་ཚོ་གི་མཚམས་མཚམས་མི་ལ་རྡུང་གི་རེད། ང་ཚོ་གི་མཚམས་མཚམས་མི་ལ་ནག་པོ་བྱེད་ཀྱི་རེད་རོ། རོ། ནག་པོ་བྱེད་ཀྱི་རོ་ད། འོ་དེ་འདྲ་གཟུགས་པོ་གིས་བྱེད་ཀྱི་ཡོད་རོ། མང་པོ་ཅིག་གཟུགས་པོ་གིས་འོ་འདི་བྱས་དེ་ཡང་ག་རེ་ལབ་ན་མི་དགེ་བ། འོ་འདི་གཅིག་རེད། དང་པོ་དེ་རོ། སྲོག་བཅད་པ་ལབ་ན་སེམས་ཅན་བསད་ཡ་དེ་འདྲ་འདུག་དེ་འདྲ་ད་ང་ཚོ་བྱེད་ཀྱི་མ་རོ། ཡིན་ནའི་མ་འོངས་པ་ལ་ང་ཚོ་ད་ཁོང་ཁྲོ་མང་པོ་ཟ་ཡ་འདྲ་ཞིག་ཡོང་སྲིད་པ་རོ། འོ་འདི་མ་ཡོང་ཡ་གི་ཆེད་དུ་ད་ལྟ་ཧ་གོ་ཡ་དཔེ་གལ་ཆེན་པོ་རེད་ལབ་རོ། སོ། ལུས་ཀྱི་སྒོ་ནས་སྲོག་གཅོད་པ་བྱས། གཉིས་པ་དེ་དེ་རེད། Stehlen། མ་བྱིན་པ་ལེན་པ་རོ། མ་བྱིན་པ་ལེན་པ་ལ་ང་ཚོ་དཔེར་ན་རྐུ་མ་རྒྱག་གི་རོ། རྐུ་མ་རྒྱག་ཡ་མང་པོ་ཡོད་རེད། རོ། རྐུ་མ་རྒྱག་གི་རེད། རྐུ་མ་ག་འདྲ་རྒྱག་གི་ཡོད་ཟེར་ན། ཚོང་ཁང་ལ་འགྲོ་ཡིན་གཅིག་ཚོང་ཁང་ནས་རྐུ་མ་རྒྱག་ཡོང་མ་རེད། རོ། རྐུ་མ་རྒྱག་སྟངས་མང་པོ་ཡོད་རེད། ད་ཆའི་མཚམས་མཚམས་ང་ཚོ་ཅ་ལག་ཅིག་ཡོད་ན། གཞན་པ་ཅིག་གིས་ཕར་བསྡད་ཡོད་ན། ཅ་ལག་འདི་ད་འདི་ཅ་ལག་འདི་ནག་ཚིལ་འདི་ཡག་པོ་ཞིག་འདུག་ད་འདི་བདག་པོ་ཡོད་ས་མ་རང་ཁྱེར་འགྲོ་འགྲིག་ས་རེད། ནང་ཁྱེར་འགྲོ་ན་འོ་འདི་འདྲ་འདྲ་བོ་བྱེད་ཀྱི་ཡོད་རེད། འོ་འདི་འདྲ་གཅིག་པ་རེད། རྐུ་མ་རྒྱག་པ་གཅིག་པ་རེད། འོ་འདི་འདྲ་བྱེད་ཡ་ཡོད་མ་རེད་ལ། གོ་སོང་། འདི་ཚང་མ་ད་ང་ཚོ་འདིར་སྤང་བྱ་ལབ་ཀྱི་རེད་བ། སྤང་བྱ་ལབ་དུས་མ་བྱེད། བྱེད་མ་ཆོག་ཡ་དེ་འདྲ་རེད། བྱས་ན་སོ་སོ་ལ་མྱང་གི་ཡོད་རེད་ད། མི་གཞན་པ་བདག་པོ་གིས་ཧ་གོ་ན་སོ་སོ་ངོ་ཚ་ཆགས་ཀྱི་རེད་བ། འོ་ གསུམ་པ་དེ་འདི་རེད། ད་འདོད་ཆགས་ཀྱི་འདོད་པའི་ལོག་པར་གཡེམ་པ་ལབ་ཀྱི་འདུག་འདོད་པའི་ལོག་པར་གཡེམ་པ་ལབ་དེ་ག་རེ་ལབ་ན། ང་ཚོ་དེ་འདྲ་ཕྱི་རྒྱལ་གྱི་འདི་ལབ་ཀྱི་འདུག Sexuell Missbrauch ལབ་ཀྱི་འདུག་དཔེར་ན་སོ་སོ་ད་དེ་ལུང་པ་དེ་ལ་ལོ་ད་17 18 19 དེ་འདྲ་སླེབས་སོང་ན་ནི་སོ་སོ་གྲོགས་པོ་གྲོགས་མོ་འཚོལ། ཨ་ནི་མཉམ་དུ་འགྲོ། ཨ་ནི་མཚམས་མཚམས་ང་ཚོ་གྲོགས་པོ་གྲོགས་མོ་གཞན་པ་གིས་ཡང་གྲོགས་པོ་གྲོགས་མོ་པང་རྒྱག་ཡ་དེ་འདྲ་ཡོད་རེད་བ། དེ་འདྲ་ཡོང་སྲིད་པ་རེད་བ། ཁོ་གི་ཕྲེན་ཌི་འདི་ངས་ཁྲིད་འགྲོ་ན་དེ་འདྲ་བྱེད་མཁན་དེ་འདྲ་ཡོད་རེད་བ། འོ་དེ་ཚོ་ཨ་ནི་འགྲིག་གི་མ་རེད་ལབ་དགོས་ཤི་ཟེར། གཞན་པ་སུ་སུ་ཏག་ཏག་བསྡད་པ་རེད། འོ་དེ་འདྲ་བྱས་ཡ་མ་རེད་བ། ཀ་ལའུན་ལབ་རོགས། ང་ཚོ་ཕྲེན་ཌི་གེམ་ལབ་རོགས། ཁ་ཤས་ཕྲེན་ཌི་གེམ་བྱས་ཡོད་མ་རེད་ལབ་རོགས། འོ་ཅི་ཟེར། ང་ཚོ་གཅིག་པ་རེད། ང་ཚོ་པཱ་ལགས་ཨ་མ་ལགས་འགྲོ་བ་ཡིན་ནའི་གཅིག་པ་རེད་བ། པཱ་ལགས་ཨ་མ་ལགས་ཡོད་རེད་བ། པཱ་ལགས་དེ་ཨ་ནི་དེ་སོ་སོ་ཨ་མ་ལགས་ཡིན་གྱི་གཞན་པ་མཉམ་དུ་འགྲོ་ན་ཡག་པོ་ཡོད་མ་རེད་བ། དཀའ་ངལ་ཆེ་གི་རེད་བ། ནང་འོ་དེ་བྱས་ཡོད་མ་རེད་ལབ། འདི་ད་དེ་ང་ཚོ་དེ་གཉིས་པ་དེ་ཡིན་པ་ལོ། ང་ཚོ་གཉིས་པ་ག་རེ་ལབ་ན་ངག་གི་སྒོ་ནས། ངག་གི་སྒོ་ནས་ག་རེ་ལབ་ན། ང་ཚོ་གི་ནམ་རྒྱུན་རེད་བ། ཚང་མ་ཧ་གོ་གི་རེད། ངག་གི་སྒོ་ནས་ག་རེ་བྱེད་ཀྱི་རེད་ང་ཚོ། ཚིག་སྡུག་པོ་ལབ་ཀྱི་རེད། གཞན་པ། ང་ཚོ་ཁ་ནས་ག་རེ་ལབ་ཀྱི་རེད་གཞན་པ་ལ། ཚིག་སྡུག་པོ་ལབ་ཀྱི་རེད། གཅིག་རེད། བཞི་ཡོད་རེད། བཀའ་བཀྱོན་བཏང་གི་རེད། དེ་གཅིག་པ་རེད། རྫུན་མ་བཤད་ཀྱི་རེད། གཉིས་བྱས། ཨ་ནི། གཞན་པ། གཅིག་ལ་ལ་ཁྱོད་ཚོ་དེ་ནི་རྩ་ནས་ར་མ་སོང་ད། ཁྱོད་ཚོ་ཡག་པོ་བྱེད་རོགས། དེ། ཁྱོད་ཚོ་ད་ལྟ་དེ་འདྲ་ལབ་ཡ་ཅིག་འདུག་བསམ་པ་ལ་དེ་ཡོད་མ་སོང་། རྒྱབ་ལོགས་ཀྱི་ད་ལྟ་ང་ཚོ་ལི་ཝར་པུལ་ཚོགས་སྡེ་གི་བན་ཤ་ཡི་བ་ལབ་རོགས། འདི་གཅིག་ཆགས་ན་མི་ཚེ་གང་ཚང་པེ་ར་ལའིཛ་རོགས། གི་ལེན་མུང་ལབ་རོགས། ཁོང་ཚོས་འགྲོ་ཡ་མེད་ཀྱི་ཆགས་ཡོད་ད། ག་ཚོད་ཆེ་རེད་ལོ། ཁོ་ཚོས་ཨ་ནི་འདི་ཆ་ནས་གཅིག་ལབ་དང་ཁོ་རང་གཅིག་ལབ། ངས་རོང་། ཁོ་ཚོ་ཁྲིམས་ནང་ན་ད་ཞོག་བྱེད་དགོས་ར། རེད། འདི་ཆ་ནས་གཅིག་ལབ་དང་རོགས། ང་ཚོ་ཁ་ནས་ག་རེ་ལབ་ཀྱི་རེད། ཁ་ནས་ཚིག་རྩུབ། ཚིག་རྩུབ་རོགས། དེ་ཚིག་རྩུབ་ཏུ་ཡང་ཁྱེད་ཚོ་ཉི་མ་ལམ་སང་ཕོག་འཛིང་ཁྲ། ཁོ་རང་སྐད་པོ་ལབ་ཡོད་དེ། ག་རེ་ལབ་ཡིན། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་ཟེར་བ། རྫུན། ཚིག་རྩུབ་ད་འགྲོ་ས་རེད་ད། ཕྲ་མ་ལབ་ན་ག་ལ་རེད། ཕྲ་མ་ལབ་ན། གཞན་པ་ཤེས་ཀྱི་ཡོད། ཕྲ་མ་ལབ་ན་ག་ལ་རེད། ཧམ་པ་མ་རེད། ཕྲ་མ་ལབ་ན། ཧམ་པ་མ་རེད་ལ། འོ་དེ་རྫུན་མ་སྐྱག་རྫུན། རྫུན་མ་ཆེ་བ་འགྲོ་གི་རེད། ཡིན་ནའི། མགོ་སྐོར་དང་། ཕྲ་མ་ལབ་ན། མ་ལབ་ཕྲ་ལབ་ན་ཕྲ་མ་རོ། ཕྲ་མ་ལབ་ན་ག་ལབ་ན་གཞན་པ་གྲོགས་པོ་གཉིས་འཆམ་པོ་ཡོད་ན། ཁོ་གཉིས་འཆམ་པོ་མེད་པ་བཟོས། ང་ཁོ་གཅིག་རྩ་ལ་འགྲོ་རོ། ཁོ་གཉིས་འཆམ་པོ་རེད། ང་ཁོ་རྩ་ལ་འགྲོ་རོ། ད་ཁོ་གིས་ཁྱེད་རང་ལ་སྡུག་ཅག་ལབ་ཀྱི་འདུག་ད། མེད་ལ་ཁོ་གཉིས་ཐུག་ཤག་ན་ཁོ་གཉིས་ཁ་ཆག་གི་རོ། འོ་དེ་ཕྲ་མ་ལ་འདི་བྱས་ཡོད་མ་རེད། བྱས་ཡོད་མ་རེད། ཏེས་ཀྱི་འདུག་ཕྱག་འཚལ་དགོས། ཕྱག་འཚལ་མ་མི་སུ། གཞན་པ་རྫུན་གཅིག་ལབ་སོང་མ་རེད། ངག་འཁྱལ་ལབ་ན་ཧ་གོ་ཡོད། ངག་འཁྱལ། ཁ་ཚོན་ད། ངག་འཁྱལ། ངག་འཁྱལ། ངག་འཁྱལ་མ་རེད། ངག་འཁྱལ། ཨོ་ཁ་ཡོད་ཁ་ལ། ངག་འཁྱལ་ལབ་ན་རོ། ང་ཚོ་ག་རེ་ལབ་ན། སྐད་ཆ་ཆོ་མེད་ཀྱི་མང་པོ་བཤད་བསྡད་ཡོད་རོ། ཕྱི་རྒྱལ་གྱི་plaudern ལབ་ཡོད་རོ། plaudern། ད་གཅིག་བཏང་མི་འདུག་ད། ག་རེ་བཏང་ཡིན། ནག་པོ་བཏང་ཡིན་པས། ནག་པོ། ནག་པོ་བཏང་ཡིན་པས། ནག་པོ་དེ་ཡག་པོ་ཅིག་འདུག་ངས་ཁྱེར་འོང་། མི་དགོས། ད་ཁྱོད་རང་མཐའ་ལ་བཏང་མི་འདུག་མཐའ་ལ་མགྱོགས་པོ་བཏང་། ག་རེ་ཚོ་ཁྲ་ག་ཅོ་མ་ཅོ་བཏང་མི་བྱེད། མཁའ་འགྲོ། གཅིག་གསུམ་དེ་བཏང་མི་འདུག་གཅིག་གསུམ་དེ་ག་རེ་བཏང་ཡིན། གཅིག་ལ་གསུམ་འདུག་གསུམ་དེ་ག་རེ་རེད། འདྲ་མི་འདྲ་བཏང་དགོས། ཚོན་ཁྲ་གསུམ་བཏང་དགོས་ལོ། འདི་ཁོང་ཚོ་དཔེ་སྙིང་རྗེ་མོ་བཏང་ཤག་ Cheese. Ich hab verkackt, look. Kapital war zuerst, Kapital hat zuerst བརྣབ་སེམས་ལབ་རོ། བརྣབ་སེམས་ལབ་ན་ག་རེ་ལབ་ན། དཔེར་ན་གཅིག་ལ་རོ། ཕྲུ་གུ་གཅིག་ལ་ཇུས་ཏ་ཡག་པོ་བྱུང་ཡོད་ན། རོ། ཁོ་ཇུས་ཏ་ཡག་པོ་ཐོན་ཡོད་ར། ང་ལ་ཇུས་ཏ་ཡག་པོ་ཡོད་མ་རེད། ངས་ཀྱིས་ག་རེ་བསམ་གི་ལབ་ན། ཇུས་ཏ་དེ་ང་ལ་རག་ན། རོ། ཇུས་ཏ་དེ་ང་ལ་རག་ན་བསམ་ཡ་ཅིག་ཡོད་རོ། ང་ཚོང་ཁང་གཅིག་རྩར་འགྲོ་རེད། ང་པེ་ཤ་ཉོ་ཐུབ་ཀྱི་ཡོད་མ་རེད་ནས། ང་ཇུས་ཏ་དེ་ང་ལ་རག་ན་བསམ། དེ་འདྲ་མང་པོ་བསམ་ན། སེམས་པ་སྐྱིད་པོ་མེད་ཀྱི་ཆགས་ཡོད་རེད། འདི་འོ་འདི་ལ་བརྣབ་སེམས་ལབ། བརྣབ་སེམས། གོ་ཚུལ་སོ། དང་པོ་བྱས། འདི་རེད་ང་ཚོ་འདི། གོ་ཚུལ་སོ། གཉིས་པ་དེ་ག་རེ་ལབ་ན་གནོད་སེམས། གནོད་སེམས་ལབ་ན་སུས་ཧ་གོ་ཡོད། གནོད་སེམས། འོ་སེམས་པ་ནག་པོ་ཡོད། སེམས་པ་ནག་པོ་བྱས་ཡོད་རེད་བ། གནོད་སེམས་ལབ་དེ་ག་རེ་ལབ་ན་བསམ་བློ་ང་ཚོ་གཅིག་མཚམས་མཚམས་ག་རེ་བཏང་གི་ལབ་ན། ངས་ད་ཁོ་ལ། གནོད་སེམས་ལབ་ན་རོ། མཚམས་མཚམས་ང་ཚོ་བསམ་བློ་སྡུག་ཅག་བཏང་གི་རོ། ངས་ཁོ་ལ་སྡུག་ཅག་ཅིག་བྱེད་དགོས་བསམ་བློ་བརྗོད་རོ། འོ་དེ་ལ་གནོད་སེམས་ལབ་ལོ། འདི་བཏང་ཡ་ཡོད་མ་རེད་ལ། འོ་ཙི་གནོད་སེམས་ལ་བཏང་ཡ་ཡོད་བཏང་ཡ་ཡོད་མ་རེད། Schadenfreude ལབ་འདུག་རྡོ་རྗེ་གིས། Schadenfreude རོ། Schadenfreude ཡོད་བྱེད་ཡ་ཡོད་མ་རེད། Schadenfreude བྱས་ན་ཁོ་ལ་སྡུག་ཅག་ཅིག་བྱུང་ན་ང་སྐྱིད་པ་ལ་བསམ་རོ། ཡང་སོ་སོ་གིས་ཡང་རྐང་བཙུགས་ནས་བསམ་བློ་སྡུག་ཅག་བཏང་ན་ཁོ་ལ་གནོད་པ་སྐྱེལ་ཡ་རེད། ཁོ་ལ་ངས་ད་ཏག་ཏག་བཟོ། ཁོ་ང་ལ་སྡུག་ཅག་ཅིག་ལབ་སོང་ལབ་ཡ་བྱེད་རོ། འོ་དེ་ཅིག་ཡོང་རེད། འོ་ཙི་ཙོ། ཨ་ནི་གསུམ་པ་དེ་ག་རེ། ལོག་ལྟ་ལབ་ན་ཅི་ཅིག་སྐད་ཆ་དྲིས་ཏེ་ཁོ་རང་ཡིན་ཟེར། ལོག་ལྟ་ལབ་ན་ག་རེ་རེད་ལབ། གཞན་པ་སུས་ཧ་གོ་ཡོད། ལོག་ལྟ་ལབ་ན། སུས་ཧ་གོ་ཡོད་ལོག་ལྟ། ལོག་ལྟ། ལོག་ལྟ། ལོག་ལྟ་རོ། ལོག་ལྟ། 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 ལོག་ལྟ་ལབ་ན་ག་རེ་རེད། ལོག་ལྟ་རེད། ཁོ་Versuch བྱེད་སོ། མི་ཚེ་ནང་ལོགས་ལ་Versuch ཡིན་གཅིག་མིན་གཅིག་བྱེད་དགོས། ད་Antwort ཡིན་ནའི་རེད། Frage ཡིན་ནའི་Versuch བྱེད་དགོས། Versuch མ་བྱས་ན་གཞན་པ་ལ་ད་ཁོ་ཤེས་ཀྱི་མི་འདུག་དེ་འདྲ་ལབ་ནས་མི་ཚེ་གང་ཚང་རོ། ད་ལྟ་ཁྱེད་ཚོ་འདི་རོ། སྨད་ཆ་རོ། སྨད་ཆ་ནས་ཆེན་པོ་ཆགས་ཆགས་ལོ་60་བ་དེ་འདྲ་རང་ཆགས་ཡོད་ད། སོ་སོ་གི་Fortschritt ག་རེ་བྱེད་དགོས་རོ། ངས་དྲི་བ་ག་རེ་བསམ། Versuch ག་རེ་བྱེད་དགོས། ང་དེ་རིང་ག་རེ་ཤེས་ཀྱི་འདུག་ང་དེ་རིང་སྐྱིད་པོ་ག་ཚོད་བྱུང་ཟེར་རོ། ང་དེ་རིང་ཡི་གེ་ག་ཚོད་བྲིས་འདུག་ངས་དེབ་ག་ཚོད་ཀློག་འདི་བོར་བ་ལོ། འདི་བྱས་ན་ཨ་ནི་ཡག་འགྲོ་ཡ། འདི་མ་བྱས་ཁོས་དྲི་བ་དེ་ཚོ་ཆོ་མི་འདུག་ཁོ་ཤེས་མི་འདུག་དེ་རིང་ལ་མི་ཚེ་གང་དང་མི་ཚེ་ལོ་60 70་ག་ཚོད་ནས་ད་ག་རང་ད་ག་རང་ལོ། འདི་ག་རེ། Minus། Minus རེད། Minus། ཨོ་ཁེ། Plus ཡོད་མ་རེད། ང་ཚོ་ག་རེ་དགོས་རེད། Plus དགོས། Plus། མི་ཚེ་ནང་ལོགས་དེ་རིང་འདི་ལ་ཉི་མ་ག་ཚོད་བསྡད་རེད། ཁྱེད་ཚོ་བཞི་བསྡད་རོ། བཞི་ནང་ལ་Plus Punkt ག་རེ་དགོས། ག་རེ་ཆགས་འདུག་རོ། ཁྱེད་ཧ་གོ་སོང་ཙང་། བྱས་ཙང་འོ་དེ་ལོག་ལྟ་ལ་འདི་རེད། ང་ཚོ་འབུ་བསད་ན་ག་ཡ་ཡོད་མ་རེད། ཤ་ཟ་ན་ག་ཡ་མི་འདུག་ཁོ་ལ་ངས་ནག་པོ་བྱས་ན་ག་ཡ་མི་འདུག་ང་གཞུང་གི་པེ་ཤ་རག་གི་འདུག་པེ་ཤ་ཟ་ན་ག་ཡ་མི་འདུག་ང་རག་གི་འདུག་ཚལ་རག་གི་འདུག་ད་ཚོད་ནས་ཞུ་སྲིད་གཞུང་གིས་སྤྲད་ཀྱི་འདུག་ཟ་ན་ག་ཡ་མི་འདུག་དེ་འདྲ་བསམ་བློ་བཏང་ན། འོ་དེ་ལོག་ལྟ་རེད། ལོག་ལྟ། འདི་འདྲ་བྱས་ཡོད་མ་རེད་ལ། བསམ་བློ་ག་དུས་ནས་ཡག་པོ་བཏང་དགོས་རེད་ལ། གོ་ཚོད་ས། འབུ་བསད་ན་སྡིག་པ་ཡོད་རེད། ཁོ་ལ་གནོད་སྐྱེལ་གྱི་ཡོད་རེད་བ། ཨ་མི་གཞན་པ་ལ་སྡུག་ཅག་ལབ་ན་སྡིག་པ་ཡོད་རེད། ཡག་པོ་ཡོད་མ་རེད་ལབ་ཡ་ཅོག་ཚང་མ་ཧ་གོ་དགོས་རེད་ལ། རེད་བ། སྲིད་གཞུང་གིས་ཁང་པ་སྤྲད་ཀྱི་འདུག་ཁ་ཏོག་སྤྲད་ཀྱི་འདུག་སློབ་སྦྱོང་སྤྲད་ཀྱི་འདུག་དཔེ་ཡག་པོ་རེད། ཐུགས་རྗེ་ཆེ་ལབ་ནས་བསམ་པ་ནང་ལ་བསམ་བློ་ཡག་པོ་བཏང་དགོས་རེད་ལ། གོ་ཚོད་ས། འདི་མ་བཏང་བ་ཡིན་ན་ནི་ལོག་ལྟ་ཆགས་ཀྱི་རེད། གོ་ཚོད་ས། གོ་ཚོད་འོ་ད་འདི་ད་ང་ཚོ་འདི་ཞེ་དྲག་མི་འདུག་རོ། ནི་ངེད་ཀྱི་བསམ་པ་ལ་ཁྱོད་ཚོ་སྐུ་ཞིག་ད་ལྟ་ཁྱོད་ཚོ་ཞེ་དྲག་རང་ཡག་པོ་ཀློག་མི་འདུག་ཨ་ནི་མགོ་ཚོས་ཀྱི་བསམ་བློ་བཏང་ཟེར་རོ། འདི་ད་ལྟ་ཤོག་གྲངས་དང་པོ་ཞིག་འདུག་ངས་ཅིག་འགྲེལ་བཤད་བརྒྱབ་སོང་། འོ་དེ་ཚང་མ་མགོ་ཚོས་རེད། ང་ད་ལྟ་བྲིས་ཀྱི་རོ། ཐག་ཐག་ལན་རྒྱབ་ཐུབ་རེད། རྒྱབ་ལ་དེ་འདི་ཅི་ཡོད་འདུག Kontext ཤེས་ཀྱི་ཡོད་རེད། འདི་ཚང་མ་རྗེས་ལ་བྲིས་ས་རེད། ཚང་མ་འཇོག་ག་ལ། ཨ་ནི་འདི། ང་ཚོའི་ཆབ་ཏུ་མ་གཏོགས་རང་རྒྱལ་རང་རྒྱལ་ཆེན་པོ་གཅིག་ལ་ཆ་ཆ་ཚིག་ཆ་ཚིག་ཨོ་ཁེ། དེ་ད་ལྟ་འདི་ངས་ལབ་རྒྱུ་བྱོས་ར། འདི་Perfektionieren བྱེད་ནས་ར་བ། དེ་ཚང་མ་དེ་ལ་ཀླད་པ་ནང་ལོགས་ལ་དེ་ནང་ལོགས་ལ་ར། ང་གི་ག་ཚོད་ཡོད་རེད། གསུམ། ང་གི་ག་ཚོད་བཞི། ཡི་ག་ཚོད་ཡོད་རེད། ག་རེ་གསུམ་ག་རེ་ལ་ཡ་བྱེད་རོ། རྗེས་ལ་རེད་ལོ། ཨ་ནི་ང་ཚོ་པར་སི་ཆ་ཏོ་སུ་ད་བྱེད་ན། ཆུ་ཚོད་དེ་འདྲའི་ཏིས་ཏིས་ཆེན་པོ་འགོར་ཚུགས་སོ། ང་ཚོ་སྐར་མ་5་ཙམ་འདུག་ཨ་ནི་སྐར་མ་5་ཙམ་ཡོད་ན་ཀྱང་ཨ་ནི་པའུ་སི་སངས་རྒྱས་ཆོས། འདི་དང་རྒྱབ་ནས་སི་ཊར་ཊི་བྱེད་ཀྱི་རེད། མདུན་ནས་བྱེད་ཀྱི་མ་རེད། ཚང་མ་ནོར་རེད་ལ་ཟེར། ནོར་ཡ་ཡོད་མ་རེད། ཕུལ་དུས་དེ་ནས་ཕུལ་གྱི་རེད་བ། ད་ཁོ་རང་རེས་པེ་བྱས་ནས་ང་ཚོ་ཕྱག་འཚལ། ང་ཤེས་མེད་ད། ང་ཡང་ཨིན་དུ་ཤེས། ཁྱེད་ཤེས་མེད། ང་ཤེས་མེད། ཁྱེད་ཕུལ་མེད། ཤེས་མེད། ཁྱེད་ཕུལ་མེད། ད་ཅི་བར་དུ་སུ་བྱེད་དེ་དུས་ཚོད་མང་པོ་ཤོར། མི་ཚང་མ། ཁྱེད་རང་བྱས་ཡིན་ད། དུས་ཚོད་ཕྱག་འཚལ་མཁན་སུ་ཡོད་དེ་གསུམ་གསུམ་ཡིན་ད་གསུམ། གཅིག་ཁོ་ག་ཆུ་ཡོད་རེད། གཅིག་ཆུ་གསུམ་དེ་ཡོད་རེད་རོ། ང་ཆེ་ཆུ་ད། གཅིག་ཕྱག་འཚལ་མཁན་ཕྱག་འཚལ། ཕྱག་གསུམ། མི་སོ་དེ་དེ་གང་ལས་ཆོ་མ་ར། ལྷ་ས་ཚེ་གི་ཡོད་ར། འོ་འདི་མི་དེ་ལས་ཆོ་མ་ར། ཨ་མི་དེ་ལྷ་ཆ་ས་ར། མི་ལ་ལྷ་འདྲ་བོ་བྱེད་ན་འགྲིག་གི་ཡོད་རེད་ད། མི་ལ་རྩ་ཆེན་པོ་བརྩི་དགོས་ལོ། མི་ལ་དེ་མི་སྡུག་ཅན་ལ་ཁ་ unterschätzen བྱེད་ཡ་མ་རེད་ད། མི་ལ་ཕྱག་འཚལ་ན་འགྲིག་གི་ཡོད་རེད་ལོ། མི་ལ་ཕྱག་འཚལ་བ་དང་ལྷ་ལ་ཕྱག་འཚལ་བ་གཅིག་པ་རེད། རེས་པེག་དགོས་རེད་བ། ང་ཕར་ནས་འཚལ་གི་ཡིན་ད། ད་སུ་ཚར་སོང་། ཁྱེད་གསུམ་ཚར་སོང་། ཡིན་ནའི་ཁོ་རང་ཡག་པོ་ཞེ་དྲག་བྱས་མ་སོང་། འདི་ལག་པ་འདི་ཏག་ཏག་འདི་འདྲ་བྱེད་དགོས་རེད། གཅིག་གཉིས་གསུམ། ཨོ། འགའ་ཤས་དེ་ལ་བྱས་ན་འགྲིག་གི་རེད། འདི་དང་པོ་བྱས། གཉིས་པ་བྱས། གསུམ་པ་བཞི་པ་ར། འདི་བྱས་ན་འགྲིག་གི་རེད། ཁོ་ཚོ་གཞན་པ་གསུམ་ཡག་པོ་བྱས་སོང་། ད་ཁོ་ཚོ་གཞན་པ་མཉམ་དུ་ཡིན་ད། ཁོ་ཚོ་མཉམ་དུ་ཡིན་ད། གསུམ་ ཅི་ཟ་ཅི་ཟ། ཀུན་དགའ། ངས་ཐེངས་མ་གསུམ་ཅི་ཟ། ཀུན་དགའ། མཉམ་དུ་ཅི་ལ་སོང་། མཉམ་དུ་ཅི། གཞན་པ་སུ་བྱས་མ་སོང་། ཕྱག་འཚལ། ཨོ། ད་རྐང་པ་ཡག་པོ་བྱེད་ཡིན་ད་ད། ཨེ། རྐང་པ་ཡག་པོ་སྒྲིག་རྐང་པ་མཉམ་དུ་ཡག་པོ་སྒྲིག་དགོས་རེད། རྐང་པ། ཨེ་ནི་སྒྲིག་དགོས་རེད་རྒན་ལགས། རྐང་པ་འོང་རྐང་པ་སུ་དེ་ནི་སྒྲིག་དགོས་རེད་ད། ངའི་ཨ་ཕས་དེ་ནི་སྒྲིག་ཡ་མ་རེད། སྒྲིག་དེ་ནི་སྒྲིག་དགོས་རེད། ཨ་ཕ་ནོར། ཨེ་ནི་ཤི་ན། ཨ་ཕ་ནོར། རྐང་པ་སྒྲིག་དགོས་རེད། རྐང་པ་མེད་རྐང་པ་མ་སྒྲིག་ན་རེད་རེས་པེག་མེད་རྒྱུ་ཆགས་ཡོད་རེད་བ། དེ་ཟེར་ཡ་གསུམ་ཚད་མ་སོང་། གསུམ་ཚད་མ་སོང་ཁྱོད་གཉིས་ཚད་སོང་། ང་གསུམ་ཆི། ཧེ་ལོ། ཁོ་རང་དེ་ཕུལ་འདུག་མིག་ལྟ་ཞིག་འདུག་རོ། མིག་ལྟ་དང་ལོ། དེ་ཚོ་འདི་ཤེས་ན་ཨ་ནི་དཔེ་ཡག་པོ་ཤེས་ད། Erster Schritt ཟེར། Erster Schritt། Erster Schritt ལབ་ན་ང་ཚོ་བོད་པ་གི་ཆོས་མང་པོ་བྱས་སྒོམ་བསྡད་རེད། ཡོ་ག་རྩེ་ཡོད་རེད། དེ་འདྲའི་མན་ཏྲ་དེ་འདྲ་སེམས་བྱས་ཡོད་རེད། མང་པོ་བྱས་ཡོད་རེད། ལོ་ག་ཚོད་རེད། ཁོ་ཚེ་ཁོ་ཁྲིད་དེ་འདི་གང་མིང་ཁྲིད་སོང་། ས་བསྟན་ལ་པ་ལ་དང་ཁོ་རང་གི་མིང་ག་ནས་བྲིས་པ་པ་ལ་དང་། འོ་འདི་ཡག་པོ་ཁྲིད་ཡ་ད་འདི་རྒྱབ་ལོགས་དེ་ནས་གཅིག་དང་དེ་ནས་གཅིག་དང་འདི་རྒྱབ་ལོགས། མིང་ཁྱེད་རང་གི་འདི་ལ་བྲིས་ཤོག་དེ། ཨ་ཅེ་ད་ང་བྲིས་འགྲོ། གཉིས་མ་རེད། གཉིས་ཡོད་མ་ད་བཞི་རེད་ད། འོ་རེད་བཞི་ཡོད་རེད་སོ་སོ། ཚང་མ་ལ་བ། Töten, Lügen, sexueller Missbrauch. Nein, ist es nicht. Sehr schön. རམ་ཏེ་ལ་རེད་དོ། རམ་ཏེ། རམ་ཏེ། པེ་དོ་ཅི་ཅི་རམ་ཏེ། འདི་ག་ས་དེ་འོག་ལ་ཤོད་ཡོད་མ་ས་བཏང་ས། ཡོ་ཆ་པུ་ཏི་ག་ཆ་ག་རེ་ཚོ་སྒོ་ག་རེ་ཚོ་རེད། ཡོ་ཆ་ཕུལ་དུས་དེ་ནས་མ་ང་ཚོ་ལག་པ་གཡས་མ་ཤམ་འདི་གཡས་ནས་མ་མ་རེད། ཆ་དེ་ཨ་ལེ་ཡང་ཆ་སི་ད་ལྟ་བྱུང་སོང་། ཁོ་ཡག་པོ་འདྲ་བྲིས་འདུག་ཨོ་ཁེ། ད་ང་ཚོ་པའོ་སེ་རེད་ལོ། སྐར་མ་15། སྐར་མ་15་ད་རེད། པའོ་སེ་ཅིག་བྱས་རོ། སྐར་མ་15་པའོ་སེ་ཅིག་བྱས་རོ། ཚོ་གུ་དུང་མེད། སོ་པ། ཨ་མ་གུ་དུང་ཁི་ཤོ་སེ་ཕོན་བཏང་གིན་བཏང་གིན། སོ་པ་གུ་དུང་གང་གང་འདུག་ཨ་མ་ལགས། ཡ་ཡེ། ཀུན་དགའ་ཁྱོད་རང་མ་བཟོ་གི་ད་ལག་པ་ཤབ་ཏུ་ཤབ། ཀུན་དགའ་ད་ཁྱོད་རང་། དེ་དུས་ཆོས་འཛོམས། བདེ་ཆེན། བསྟན་འཛིན་ཆོས་དག་སུ་བསྟན་འཛིན་ཆོས་དག་ཆོས་དག་ཆོས་དག་བསྟན་འཛིན་ཆོས་དག་སུ་རེད། སུ་རེད། བསྟན་འཛིན་ཆོས་དག་སུ་རེད། ཆོས་དག་འོ་དག་གོ་དག་བསྟན་འཛིན་ཆོས་དག་sehr gut དེ་sehr gut། བསྟན་འཛིན་ཆོས་དག་ཁྱོད་ཚོ། ཁྱོད་རེད། བསྟན་འཛིན་ཆོས་དག་ཡག་པོ་དཔེ་ཁྲིད་འདུག་ད། ཆུ་ནས་བུ་དང་བཅས་པ། མིང་བྲིས་མིང་། དཀོན་མཆོག་དཀོན་མཆོག་དཀོན་མཆོག་དཔེ་ཡག་པོ་ཁྲིད་འདུག་ད། དེ་དུས་རྒྱུན་ལས། དཔེ་ཡག་པོ་ཁྲིད་འདུག་དཔེ་ཡག་པོ། རི་ཀོན་དགོན་པའི་སྐུ་ཞབས་པད་མ་ལགས་ཕེབས་ནས་གི་དེ་དང་ནང་ཆོས་ངོ་སྤྲོད་བྱེད་ཡ་དང་ནང་ཆོས་ད་ལྟ་དགེ་བ་བཅུ་དང་མི་དགེ་བ་བཅུ་ཟེར་ཡ་དང་དེ་ནས་ཁོ་རང་ཚོ་དྲི་བ་རྒྱབ་ལོགས་ལ་དྲི་བ་དྲི་ཡ་དང་དེ་འདྲའི་གི་བྱས་ནས་ཁོ་རང་ཚོ་དེ་ནས་སྐུ་ཞབས་པད་མ་ལགས་ཡང་ཅིག་སྤྱིར་བཏང་བྱས་ནས་ད་ལྟ་བརྒྱ་ཆ་སྤྲད་ཡ་རེད། དེ་ནང་འགྲོ་བ་དཔེ་ཡག་པོ་འདུག་ཁོ་རང་ཚོ་བརྒྱ་ཆ་སྤྲད་ཡ་རེད། དེ་འདྲ་བྱས་ནས་བརྒྱ་ཆ་སྤྲད་ཡ་དང་དེ་འདྲ་བྱས་ནས། ཧེ་ལོ། ཁྱེད་མིང་བྲིས་ས་ཡིན་པས། མིང་བྲིས་ས་ཡིན་པས་ཚང་མ། ཧེ་ལོ། ཁྱེད་ཚོ་མིང་བྲིས་ས་ཡིན་པས། དེ་བྱས་ག་ཅིག་ཡོང་མི་འདུག་དེ་མཉམ་དུ་དེ་རེད། ཨོ་རེད། འདི་གོང་དུ་ཚང་མ་ནོར་རེད། ག་ཚོད་འདུག་དེ་ག་རང་། ཨོ་ཁེ། དེ་ཚོ་དེ་ཕྲུ་གུ་ཆུང་བ་དེ་ཚོ་དེ་ཚ་སོ། མིང་བྲིས་ཡ་ལོ། རི་མོ་བྲིས་མཁན་ཚང་མ་མིང་བྲིས། ཨ་ནི་དེ་བཞག་རོགས་བྱེད། མཚམས་བཞག་རོགས་བྱེད་ལོ། མིང་བྲིས། ཨ་ནི་སོ་སོ་ཉར་བསྡད་རོགས་བྱེད། དེ་ཤོག་གུ་ད་བརྗེ་པོ་རྒྱག་ཁྱོད་ཚར་སོང་། མིང་བྲིས་ཉར་བསྡད་རོགས། གཅིག་པར་གཅིག་པར་གར་ཕྱིན་འདུག་བོད་ཡིག་ཐོག་ནས་བྲིས་ན་ཡག་ཤོས་རེད། བོད་ཡིག་ཐོག་ནས་བྲིས་ཐུབ་ན་བྲིས་རོགས། མིང་བྲིས། ཨ་ནི་ཤོག་གུ་སོ་སོ་ཉར་རོགས། སོ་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 ཉར། ཤོག་གུ་ཕར་བདག་པོ་རྒྱག་རོགས་བྱེད་ལོ། ག་རེ་ནོ་ཟེར་ག་སངས་རྒྱས་ཀྱི་དགེ་འདུན་ཆེ། སངས་རྒྱས་ཀྱི་དགེ་འདུན་ང་ཆེ། ཆེ་གི་ཆེ། ད་ང་ག་ལེ་ཡ། འདི་ཡ། དོ་སྣང་ཡག་པོ་བྱ། དོ་སྣང་ཡག་པོ་མ་སྤྲད་ན་རོགས། Spelling correct. ཧྲ་ཧྲ་ཧྲ་ཧྲ། བརྗེ་པོ་རྒྱག་ཡ་ད། ཧེ་ལོ། ད་ཁྱོད་ཚོ་འདི་ཚང་མ་འདི་བཞག་རོགས་བྱེད་རོགས། མིང་བྲིས་ནས་འདི་བཞག་རོགས་བྱེད། ཕར་འགྲོ་རོགས་བྱེད། ཕ་གི་ང་རྩ་ལ་ཡོང་རོགས་བྱེད། ལོ། བརྗེ་པོ་རྒྱག་ཡ། འདི་ཕར་ཕྱོགས་འདི་ཚོ། འདི་ཕར་རོགས་ཕར་ཕྱོགས། ཁྱོད་ཚོ་འདུག་ཨ། དེ་ཁྱོད་ཚོ་ད་ལྟ་ཕྲུ་གུ་ཆེ་དེ་གི་དེ་རོ། ཁྱོད་ཚོ་གི་བྲིས་རྒྱུ་དེ་ངས་ད་ལྟ་ཀོ་རེག་ཤན་བྱེད་དོ། ཀོ་རེག་ཤན་བྱེད་རྒྱུ་དེ་ནང་ལ་ད་ཨང་ཀི་སྤྲད་ཡོད་རེད། ཨང་ཀི་ཕལ་ཆེར་ཕལ་ཆེར་ཚང་མ་ཡག་པོ་འདུག་རོ། ཡག་པོ་འདུག་ཡིན་ནའི་སོ་སོ་ཡར་རྒྱས་བཏང་ཡ་ཡོད་རོ། ཕོར་ཤིཊ་ལབ་ཡ་དེ་ག་དུས་ནས་སོ་སོ་བཟོས་ཡ་ཡོད་རོ། སོ་སོ་ལག་པ་རེད། འདི་ཡིན་གཅིག་མིན་གཅིག་འདི་ལ་100%ཆ་བཞག་དགོས་ཡ་ཡོད་མ་རེད། རོ། སེམས་ཤུགས་ཆག་དགོས་ཡ་ཡོད་མ་རེད། སོ་སོ་ཡར་རྒྱས་བཏང་ཡ་ཆེད་དུ་ངས་ད་ག་སེ་སྤྲད་རོ། ཨང་ཀི་འདི་རེད། ཨ་ནི་ད་ལྟ་འདི་རྗེས་ལ་ང་ཚོ་ད་ང་ཚོ་གི་ཁྱེད་རང་ཚོ་གི་ཨོཕ་ག་གཉིས་པ་འདི་ད་ལྟ་ངས་ད་ཅི་ད་དགེ་བ་མི་དགེ་བ་བཅུ་སྐོར་ལ་འགྲེལ་བཤད་རྒྱག་སོང་བ། མི་དགེ་བ་བཅུ་རོ། Zehn unverheißenen Taten སྐོར་ལ་ངས་འགྲེལ་བཤད་རྒྱག་སོང་བ། ད་ཁྱོད་ཚོ་ད་ལྟ་འདི་མཐའ་མ་དེ་ཤོག་གུ་ཅིག་འདུག་ཨ། ཤོག་གུ་མཐའ་མ་ཅིག་འདུག་ཨ། འོ་དེ་ཅིག་ལྟ་རོགས་བྱེད་ད་རོ། དགེ་བ་བཅུ་ལབ་ཡ་ཅིག་འདུག་དགེ་བ་བཅུ་ལབ་ཡ་དེ་ཅིག་ལྟ་རོགས་བྱེད། དགེ་བ་བཅུ་ག་རེ་ག་རེ་རེད། ཨ་ནི་འདི་རྡོ་ཇི་ནང་ལ་འདུག་ཨ་ནི་བོད་ཡིག་ནང་ལ་འདུག་འདི་གཉིས་ཀ་ཧ་གོ་བ་མགོ་ཚོས་པ་བྱེད་རོགས་བྱེད། རོ། རྡོ་ཇི་ནང་ལ་འགའ་ཤས་ཀྱིས་ད་ལྟ་ང་མ་ཀོ་རེག་ཤན་བྱེད་དུས་ཅེག་བྱེད་དུས་ག་རེ་མཐོང་སོང་ལབ་ན་རོ། བོད་ཡིག་དེ་ཞེ་དྲག་ཡག་པོ་མེད་རྒྱུ་འདྲ་བོ་ཅིག་ཁྲལ་ང་ཚོ་ཁྲལ་ལབ་ཡོད་རེད་བ། ཁྲལ་འདྲ་བོ་བྲིས་བཞག་འདུག་ཆོས་ལབ་ན་ཆ་ན་རོ་ཆོ་འདྲ་བོ། ཅ་གི་གུ་ཅི་འདྲ་བོ་ཨེ་འདྲ་བྲིས་བཞག་འདུག་འདི་ང་ཚོ་དཔེ་ནོར་རེད། རྡོ་ཇི་དེ་ཁྱོད་ཚོ་ཏག་ཏག་ཏག་དེ་བྲིས་འདུག་ཨ། ཀོ་རེག་རྒྱག་ཡ་དེ་ཡག་པོ་རྒྱག་འདུག་ཨ། ཨ་ནི་བོད་པའི་གི་འདི་ཡི་གེ་སི་པེ་ལིང་རོ། བུག་ཤ་ཏ་བེན་འདི་ཚོ་ཏག་ཏག་མ་བྲིས་ན་ཨ་ནི་གཅིག་ནོར་ན་ཚར་རེད། ཡི་གེ་དཔེར་ན་དགེ་འདུན་ཡིན་ན་འ་དེ་མེད་ན། འ་ད་ཞབས་ཀྱུ་དུ་ན་འདུན་ཡིན་ན་འ་དེ་མེད་ན་ནོར་ཚར་བ། འོ་དེ་ཚོ་དཔེ་བསམ་བློ་ཡག་པོ་བཏང་ནས་མ་བྲིས་དགོས་རེད། དེང་སང་སི་པ་ར་ཁེ་སི་པ་ར་ཁེ་དེ་སི་པ་ར་ཁེ་ཤེས་ཀྱི་ཡོད་ལབ་ན་རོ། ང་སི་པ་ར་ཁེ་བོད་ཡིག་གི་ཤེས་ཀྱི་ཡོད་ལབ་ན། བོད་རོ། Tibetische Sprache, ich kenne Tibetische Sprache ལབ་ཀྱི་རོ། ང་ཚོ་ཤེས་ཀྱི་ཡོད་ལབ་ན། ཁ་ནས་ལབ་ཡ་གཅིག་པོ་དེ་ལབ་ཀྱི་ཡོད་མ་རེད་ད། ཁ་ནས་ལབ་ཡ་མ་བྲིས་ཡ། བུག་ཤ་ཏ་བེན་ཚང་མ་ཀོ་རེག་ཤེས་ན། ཨ་ནི་ཁོ་ལ་ཨ་ནི་ཤེས་ཀྱི་ཡོད་ལབ་ན་འགྲིག་གི་ཡོད་རེད། ར། དེང་སང་སྐད་དེ་ཚོ་ཡག་པོ་མ་ཤེས་ན། སྐད་མང་པོ་མ་ཤེས་ན། ཨ་ནི་སྤྱི་ཚོགས་ནང་ལ་དཀའ་ལས་ཡོད། ཨར་བའི་འཚོལ་ག་ལས་ཀ་འགྲོ་བ། ལས་ཀ་འཚོལ་ལ་དཀའ་ལས་ཡོད་རེད། ལས་ཀ་རག་གི་མ་རེད། རྡོ་ཇི་ནི་རྡོ་ཇི་ཤེས་ཡ་བྲིས་ཡ་ཚང་མ་དགོས་རེད་བ། འོ་དེ་དཔེ་གལ་ཆེན་པོ་རེད་ར། Schrift und Schreiben ར། Beide sind wichtig. Schrift und Schreiben ར། Beides sind wichtig. གཉིས་ཀ་གལ་ཆེན་པོ་རེད་ད་ལོ། འོ་དེ་མ་བྲིས་འོ་དེ། ད་འདི་ཐ་མ་དེ་ཤོག་གྲངས་11་ཞིག་འདུག Seite་11་ཅིག་འདུག Bitte lesen ར། Durchlesen und auswendig lernen, wenn ihr könnt ར། དེ་སྦྱང་པོ་ཡག་པོ་བྱས་ནས་མ། ད་ལྟ་ངས་སྐད་ཆ་དྲིས་ཀྱི་ར། བོད་ཡིག་དང་དོ་ཤི་གཉིས་ཀ་ནས་སྐད་ཆ་དྲིས་ཀྱི། ཁྱེད་ཚོ་ཏག་ཏག་ཏག་ལབ་ཐུབ་ན། ང་ཁ་ནས་སྤུན་ཀྱག་ཁ་ནས་བྲིས་དེ་མ་བྲིས་ན་ཡང་བྱས་ཁ་ནས་ར། ལོ། གུ་རུབ་པེ་གསུམ་བྱས། གཅིག་གཉིས་གསུམ་འདྲ་བོ་བྱས། འདི་གུ་རུབ་པེ་བྱས། དཀྱིལ་མ་གུ་རུབ་པེ་བྱས། ང་ཁྱེད་ཚོ་གུ་རུབ་གསུམ་ལ་ངས་དེ་སྐད་ཆ་གཅིག་ར་ཐག་ཐག་ལབ་ཐུབ་ན་ཁྱེད་ཚོ་གུ་རུབ་པེ་ཌིས་ཀོ་སི་བྱེད་རོགས་བྱེད་ལོ། ད་དེ་རིང་ད་ལྟ་སྤྱི་བཏང་བྱས་ནས་ང་ཚོ་ཆུ་ཚོད་12་ལ་ང་ཡང་ཕར་ལས་ཀ་བྱེད་ཡོད་དེ་འགྲོ་གི་ཡོད། དེ་རིང་དེ་རིང་ང་ཚོ་ཆུ་ཚོད་12་ཀྱི་བར་དུ་ང་འདི་ལ་བསྡད་ཡག་གི་འཆར་གཞི་འདྲ་བོ་བྱས་ནས་གི་ཆུ་ཚོད་12་ནས་ང་ཡང་ཕར་ཨ་རོ་ལ་ལས་ཀ་བྱེད་ཡོད་དེ་ཆ་ནས་འགྲོ་དགོས་བྱུང་སོང་། རྣམ་པ་ཚོ་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། ཡིན་ད་ལྟ་ཁོང་ཚོ་འདི་སློབ་གྲྭ་གི་སློབ་སྦྱོང་བྱེད་ཡ་རེད། སློབ་གྲྭ་ཁོང་ཚོ་དགེ་པད་མ་ལགས་ཕེབས་ནས་རི་ཀོན་དགོན་པའི་གི་དངོས་གནས་གི་ནང་ཆོས་ངོ་སྤྲོད་བྱེད་ཡ་རེད། ཡི་གེ་རི་མོ་བྲིས་ཡ་རེད། དེ་དཔེ་མི་སྲིད་ཡག་པོ་བྱས་སོང་། དགེ་པད་མ་ལགས་ཡང་དེ་གཟིགས་སྐོར་གནང་ཡ་རེད། ཚང་མ་ང་ཚོ་ཚོགས་གཞོན་ལགས་གཟིགས་སྐོར་གནང་ཡ་རེད། ཚང་མ་བྱས་ཏེ་དཔེ་མི་སྲིད་ཡག་པོ་འདུག་ཚོགས་གཞོན་ལགས་འདི་ཕེབས་སྤྱི་ཡོངས་ཆ་ནས་གི་བོད་རིགས་མི་མང་ངོས་ནས་གི་ན་དོ་སྣང་བྱེད་ཡ་རེད། བོད་རིགས་མི་མང་ངོས་ནས་གི་ད་ང་ཚོ་མི་མང་གི་དྲ་རྒྱ་ད་ལྟ་ང་ཚོ་བོད་རིགས་སློབ་གྲྭ་ཡིན་ཟེར་གི་ཡོད་རེད་བ། མ་འོངས་སོན་རྩ་ཡིན་ཟེར་དུས་གི་ད་བོད་རིགས་མི་མང་གི་ངོས་ནས་གི་ཅིག་དོ་སྣང་མ་བྱས་པ་ཡིན་ན་ང་ཚོ་དེ་ཅིག་འཐུས་ཤོར་འདྲ་བོ་ཐོན་འདྲ་བོ་ཆགས་བསྡད་ཡོད་རེད་བ། ཡིན་དུས་གི་བོད་རིགས་མི་མང་གི་ཚོགས་གཙོ་ཡིན་ན་ཁ་སང་གཟའ་ཉི་མ་ལ་ཕེབས། དེའི་སྔོན་ལ་གཅིག་ཕེབས། གཟའ་ཉི་མ་ལ་དོན་གཅོད་དང་མཉམ་དུ་ཕེབས་ནས་གི་སློབ་གྲྭ་ཕྲུ་གུ་དེ་ཚོ་ལ་གཟིགས་སྐོར་གནང་ཡ་རེད། དེ་གནང་ཡོད་རེད། དེ་རིང་སྟབས་ཟེར་ན་ཚོགས་གཞོན་ལགས་སྐུ་ཟླ་དང་ཚོགས་གཞོན་རྣམ་པ་གཉིས་མཉམ་དུ་ཕེབས་ནས་གི་འདི་ལ་གཟིགས་སྐོར་གནང་ཡ་རེད། ཕྲུ་གུ་དེ་ཚོ་ལ་ཅིག་ག་འདྲས་ག་འདྲས་དཀའ་ངལ་ག་འདྲས་ཡོད་མེད་དང་ཚང་མ་གཟིགས་སྐོར་གནང་ནས་དཔེ་མི་སྲིད་ཡག་པོ་གནང་སོང་། དེ་དུས་ཀྱི་ཚང་མ་ལ་འཚམས་འདྲི་ཞུ་ཡ་དང་ང་ཆུ་ཚོད་12་སྒང་ལ་ང་ཕར་ཡང་ས་གནས་ལ་ཅིག་ལོག་དགོས་ཁེལ་སོང་། དེ་དུས་ཀྱི་ཚང་མ་དགོངས་སེལ་ཞུ་ཡ་དང་། དེ་ནས་ཡང་ཉིན་གུང་རྒྱབ་ནས་ཀྱི་ཆུ་ཚོད་2་པ་3་པ་ཙམ་ང་ཡང་ཚུར་ཡོང་ནས་ཀྱི་ཡང་ཁྱེད་རྣམ་པ་ཡང་སློབ་ཕྲུག་དེ་ཚོ་གི་གནས་སྟངས་སྐོར་དེ་ཡང་ཚང་མ་ཧོ་དེ་དང་ཚང་མ་ལ་འགྲེལ་བཤད་གནང་ཡ་འགྲེལ་བཤད་རྒྱག་ཡ་དང་དེ་བཀའ་གཏོང་གནང་ཡ་དེ་འདྲ་བྱེད་ཀྱི་ཡིན། ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཐུགས་རྗེ་ཆེ། འོ་ད་འདི་ལྟས་ཆུ་ཚོད་སྐར་མ་15་20་ཙམ་འདུག་དེ་དེའི་བར་ལ་ངས་འགྲོ་བ་ལ་ཅིག་བསྟན་གྱི་ཡིན། ད་ལྟ་ཁོང་ཚོས་ཡི་གེ་སྦྱང་ཐུབ་ས་དང་སློབ་གྲྭ་ཁོང་ཚོས་དེ་ནས་སྤྱི་ཡོངས་ཆ་ནས་གི་ད་ཚོགས་ཆེན་གྱི་གཟིགས་སྐོར་གནང་ཡ་དང་དེ་ཚོ་ཚང་མ་གནང་གི་ཡིན། ཕྲུ་གུ་ཆུང་བ་དེ་ཚོ་རི་མོ་བྲིས་ཡ་ད་གི་ད་ནི་ཞོགས་ཀའི་རི་མོ་ཕྱོགས་གཅིག་གི་རི་མོ་ཁ་ཤས་བྲིས་རེད། ད་ལྟ་ཕྱོགས་གཅིག་གི་ཡང་ཁོང་ཚོ་ད་ལྟ་ཡོན་མཆོད་ཕུལ་ཡ་རེད། ཕྱག་འཚལ་ཡ་རེད། དེ་ལ་གནང་གནང་བཞིན་པ་རེད་ཤག་ད་ལྟ་འདི་ལ་རི་མོ་བྲིས་ཡ་ནོར་བུ་མེ་འབར་ཟེར་རེད། ད་ནོར་བུ་སུམ་བརྩེགས་ཟེར་རེད། ད་ལྟ་དཀོན་མཆོག་གསུམ་ཚང་གི་ཡོད་རེད་བ། དེ་རི་མོ་བྲིས་ཡ་ཁོང་ཚོ་རི་མོ་བྲིས་དང་བྲིས་བཞིན་པ་རེད་ཤག་འདི་ཚོན་ཁྲ་དང་ཞུ་བའི་རི་མོ་ལ་ཚོན་ཁྲ་ཞུ་བའི་ད་ཕྲུ་གུ་ད་ན་ཞོགས་པའི་ད་ལྟ་ནང་ཆོས་ངོ་སྤྲོད་ཟེར་ན་ད་ལྟ་ཡོན་མཆོད་ཕུལ་ཡ་དེ་ཕུལ་མེད་རྒྱུ་དེ་ད་ཞོགས་པའི་མ་ལ་ཡོན་མཆོད་ཕུལ་ཡ་གི་དེ་རོགས་པ་བྱེད་དུ་བྱེད་བཞིན་པ་རེད་ཤག་ཡང་ཁོང་ཚོ་ལ་ཡོན་མཆོད་ཕུལ་ནས་ཡོན་མཆོད་ཕུལ་སྟངས་སྐོར་དེ་བྱེད་དུ་བཞག་ང་ཚོ་འདི་ལ་དོན་ཚན་གཉིས་འདུག་ཨ། དོན་ཚན་གཉིས་ཡོད་དུས་ཙང་ནས་བདུན་བདུན་ཡོད་རེད། ག་ཚོད་ཡོད་རེད། དེ་ལ་ག་ཚོད་ཡོད་རེད། བདུན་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 ཡིན་གཅིག་མིན་གཅིག་དགོས་རེད་ལོ། བདུན་བདུན་ལས་མང་ང་ཡོད་ན་ཡང་མིན་ན་བདུན་ཐེངས་མ་གཉིས་ཡོད་ན་འགྲིག་གོ་རེད། ཡང་ན་ཞུན་ཆ་ཐིག་ག་ཚོད་དགོས་རེད། བདུན་ཡིན་གཅིག་མིན་གཅིག་དགོས་རེད་ལོ། འུ་ཚོ་སོ་བདུན་མེད་ན་འགྲིག་གོ་མ་རེད། བདུན་ད་ང་ཚོ་ཞུན་ཆ་ཕུལ་རོགས་ཞུ་གི། འདི་ལག་པ་ནས་འདི་སླུ་བ་དེ་སླུ་རོགས། སླུ་སླུ་ད་ལྟ་སླུ་ཡ་མ་རེད། དེ་འདྲ་ཞིག་སླུ་རོགས། ལག་པ་འདི། འདི་ཁ་ས་འདི། ཆུ་འདི་ལག་པ་གཡས་ལ་བྱིན། འདི་ཏིང་ཏིང་ལ་རོ། ཏིང་ཡོན་ཆབ་ཕུལ་ས་ཏིང་འདི་ལག་པ་གཡོན་ལ་ཟིན། བླུགས་སོ། བླུགས་ཚར་ན་ཡང་ཟུར་ཕུལ་དགོས། ད་ཕུལ་གི་རོ། བང་ཡག་པོ་སྒྲིག་དགོས། ད་བང་ཁ་བང་ཡག་པོ་སྒྲིག་རོ། ད་དཀྱིལ་མ་ལ་སྟོང་པ་ཏིས་ཏིས་བཞག་ཡག་པོ་བྱས་ཏེ་ཡར་ལྷ་ལ་ཡར་མཆོད་པ་ཕུལ་གི་ཡོད། དཀོན་མཆོག་ལ་མཆོད་པ་ཕུལ་གི་ཡོད། བླ་མ་ཚང་སངས་རྒྱས་དང་ཆོས་དང་དགེ་འདུན་རོ། ཚང་མ་ལ་མཆོད་པ་ཕུལ་གི་ཡོད་བསམ། ཆུ་དེ་རྩ་ཆེན་པོ་དང་དེ་ཆུ་དེ་ག་འདྲ་མིན་འཇོག་གི་རོ། བབས་ཀྱི་དོ། ཆུ་ཡར་མར་བབས་པས་དོ། རོ། བར་དོ་དེ་ཚོ་ནི་ནི་ཡོང་མ་རོ། ཁབ་ཏུ་འགྲིག་བར་ད་ལོ། འགྲིག་སོ། དེ་སྟོང་ པ་གཅིག་བཞག་སོང་བ་དེ་འབྲུ་འབྲས་ཀྱི་འབྲུ་ཡོད་བ། འབྲས་འབྲུ་དེ་རྐང་པ་གཅིག་བཞག་ཡོད། དེ་ནང་འབུ་ཞིག་འདུག་ཨ། འབུ་འབུ་ཤི་ཚང་ཟེར། མུ་མཐུད་ནས་ཤི་ར་ཅིག་འདུག་བཞག་ས་དེ་དེ་ནས་མུ་མཐུད་ནས་རོ། མུ་མཐུད་འདུག་བྱས། འདུག་བྱས། འདུག་བྱས། སྟོང་པ་དེ་དག་དེ་བཞག་བར་དེ་ཆུ་མང་དེ་མར་བླུགས་ར། དེ་ན་ཉུང་ཉུང་བཞག་བར་སྟོང་པ་སྟོང་པ་བཞག་ཚང་མ་ཨ་པ་ལོ་སི། 7 points. དགེ་བ་བཅུའི་སྐོར་ལ་ཁོ་ཚོ་དོ་སྣང་ཞེ་དྲག་བྱེད་ཀྱི་འདུག་ཟེར། དེ་ཚོ་དངོས་གནས་དོ་སྣང་བྱེད་ཀྱི་འདུག་ཟེར། དེ་ནས་དགེ་བ་བཅུའི་སྐོར་ལ་འདི་ཁོ་རང་ཚོ་དོ་སྣང་བྱེད་ཡ་དང་དཔེ་མི་སྲིད་ཡག་པོ་འདུག་ཟེར། རྣམ་པ་ཚོ་ཡང་གཟིགས་མཁན་རྣམ་པ་ཚོ་གིས་ཡང་དོ་སྣང་བྱེད་མཁན་གྱི་ཡི་གེ་འབྲི་མཁན་དང་མང་པོ་ཅིག་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན་ད། ཡིན་ན་ལན་དེ་ད་ལྟ་རྒྱག་གི་མིན། ཡིན་ན་ང་ཚོ་མང་པོ་ཅིག་དངོས་གནས་དོ་སྣང་བྱེད་ཡ་དང་མང་པོ་ཅིག་དོ་སྣང་བྱེད་ཀྱི་འདུག་དངོས་གནས་ཀྱི་ལན་རྒྱག་དགོས་ཡ་ཟེར་ཅིག་མི་འདུག་བསམ་སོང་། ད་ང་ཚོ་བོད་པ་དེ་ཚོ་ཁོར་ཡུག་ད་ཏོག་ཙམ་ཡོང་སྲིད་པ་ཟེར་བ། འདི་ནང་ལ་འདྲ་མི་འདྲ་ཡོང་སྲིད་པ་ཟེར་རེད་མ་གཏོགས་ཚང་མ་ཧ་གོ་མཁན་ཚང་མ་ཤེས་སྡོད་མཁན་ཅིག་ན་ཡོང་མ་རེད་བ། ད་གཅིག་གཉིས་ཡོང་སྲིད་པ་ཟེར་རེད། ཅིག་དོ་སྣང་མེད་པ་དང་དེ་འདྲ་ཏོག་ཙམ་ཡོང་སྲིད་པ་རེད། ད་ཡིན་ན་མང་ཆེ་ཤོས་དངོས་གནས་དོ་སྣང་བྱེད་ཡ་དང་དགེ་བ་བཅུའི་སྐོར་ལ་ཡིན་ན་ད་ལྟ་སྦྱང་སྦྱང་བཞིན་པ་རེད་ཤག་ཁོ་རང་ཚོ་བསམ་བློ་བཏང་ནས་གི་དེ་ཅིག་ཡི་གེ་ངོ་ལ་ཡི་གེ་ལ་གི་རྒན་ད་ལྟ་རི་ཀོན་དགོན་པའི་གི་ཅིག་སྐུ་ཞབས་པད་མ་ལགས་ཕེབས་ནས་པད་མ་ལགས་འདི་ཅིག་གནང་། ད་དེ་གནང་གནང་བ་འགོ་ཆོད་ཡ་ཅིག་ཁོ་ཚོ་ཁུར་ཡ་ཡོད་པ་ཅིག་སོ་སོ་གནང་བསྡད་ཤག་དེ་ང་ཆུ་ཚོད་ཚང་འགྲོ་འདུག་ད་ག་ལེ་ག་ལེ་ཅི་བྱས་ན་དགོངས་པ་ཞུ་གི་ཡིན། དེ་དེ་ཁྱེད་ཡག་པོ་དངོས་གནས་དྲང་གནས་ཡ་ཡ་ཚེ་རིང་གི་སོ། དོ་སྣང་བྱ་དོ་སྣང་བྱ་ད་སྦྱང་ཤེས་མ་བྱེད་ཤེས་མ་བྱེད་ཤེས་མ་ཨོ་ད་ཁྱེད་ཚོ་གི་རི་མོ་དཔེ་ཡག་པོ་བྲིས་འདུག་ད། ཧེ་ལོ། འདི་ག་རེ་ཧ་གོ་ཡོད་རི་མོ་འདི། ཧ་གོ་མ། ག་རེ། དེ་ང་རྗེས་སུ་འདི་རི་ཀོན་དགོན་པ་སྒང་ལ་འདུག་རི་ཀོན་དགོན་པ་སྒང་ལ། བོད་པའི་དར་ཆ་ནང་ལ་ཡོད། ཨོ་ཁེ། འདི་ག་རེ། ནོར་བུ་མེ་འབར་ལ་ནོར་བུ་མེ་འབར་ལོ། དེ་ལ་འདི་སྒོར་སྒོར་གསུམ་འདུག་ཨ། འདི་ནང་ལོགས་ལ། སྒོ་གསུམ་འདི་ག་རེ་མཚོན་གྱི་ཡོད་རེད་ལབ་ན། སངས་རྒྱས། ཆོས། དགེ་འདུན། གོ་སོང་ས། ང་ཚོ་རྡོ་ཤི་ག་ལ་ཡོད་རེད་འདི་ལ། Drei Juwelen། Drei Juwelen། ཡུ་ཝེལ་ལབ་ན་ག་རེ། ནོར་བུ། བོད་པ་ལ། བོད་སྐད་ལ། བོད་སྐད་ལ་ག་ལ་ཡོད་རེད། ནོར་བུ། ཨོ་ནོར་བུ་རྩ་ཆེན་པོ་འདུག་ཨ། ཌའི་ཡ་མོན་ཌི། ཌའི་ཡ་མོན་ཌི་དང་ཨེ་དལ་སི་ཊའིན་ལབ་འདུག་ཨ་རྡོ་ཤི་གི། འོ་དེ་ཚོ་ང་ཚོ་ནོར་བུ་མེ་འབར་ལབ་རོ། རིན་ཆེན། རིན་ཆེན་གྱི་རིགས་ལབ་རོ། ངའི་པཱ་ལགས་མིང་རིན་ཆེན་རེད། ཨོ་རིན་ཆེན། ད་དེ་ཚོ་གོ་ཚུལ་སོ། སངས་རྒྱས། ཆོས། ཡ་ཡ། འདི་སུ་ག་ཞིག་རེད། ཚོན་ཡག་པོ་བཏང་ང་ལོ། ང་ཅག་ལ་ང་ཨང་ཀི་ཀྲིག་དང་ཨང་ཀི། འདི་གང་ཟག་སུ་ཡིན། མིང་ཆེ་ཡ་ཁྱོད་རང་ཚོ་འདི་ག་ལ་མིང་། བུ་མོ་ཡི་ཞིམ་པ། ཧེ་ལོ། ཁྱོད་རང་ཚོ་འདི་ག་ལ་ཨང་ཀི་ཀྲིག་རེད། ངེད་ཀྱི་མིང་ཆེ་ཡ་ལོ། ཡིན་གཅིག་མིན་གཅིག་སུ་མིང་ཁྲིད་ལ་སྟ་ཨ་ཁུ་སེ། ཀུན་དགའ་གི་ནོར་བུ་གསུམ་ག་རེ་ལ་ད། པབ་ཇི། ཕོར་ནའིཊ། པི་ཛ། ནི། འདི་སུ་ག་ཞིག་རེད། ཨེ། གྲོགས་པོ། ཁྱེད་རང་ག་ཞིག་རེད། ཕོར་ནའིཊ། པབ་ཇི། སོ་སོ་མིང་བྲིས་རེ་མ་བྱས་ལོ། ཨ་ཁུ་སེ། ཨ་ཕ་ང་ཚོ་གང་ག་རི་མོ་བྲིས་དགོས་རེད། དེ་ཡིན་དེ། གང་ཐུབ་ཐུབ་ཏུ་བྲིས་ཡ་རེད། ཨོ་ཁེ། དེ་མིན་ཡིན་དེ་བྱས་རེད། སོ་སོ་གི་རེད། སེམས་ནང་ག་རེ་རེད་བྲིས་དགོས་རེད། ཨ་ཁུ་སེ། དེ་ལ་ལྟ་གི་རེད། ཨ་ཁུ་སེ། ཡག་པོ་འདུག་ཉི་མ་ང་ཚོ་ཡིན་ན་དེ་འཐུས་མི་སྐབས་དེ་ལ་ཉི་མ་ང་ཚོ་ཉི་མ་གོང་མ་འཐུས་མི་བྱེད་དུས་སྒང་ལ་ང་ཚོ་ཆོས་སྐོར་ཏིས་ཅིག་ཏང་ཚོ་འཐུས་མི་ཅིག་བསྐོས་མེད་དེ་མེད། ངོ་ཅིག་ད་ལྟ་དེ་ཚོ་ས་དེ་ད་ལྟ་རང་འདུག་བ། ལ་ལ་ང་ཚོ་གི་འཐུས་མི་ནང་ལ་ཡང་དེ་འདྲ་སྐོར་ཡོད་མ་རེད། ཆོས་སྐོར་དེ་འདྲ་ཡོད་མ་རེད། ད་དེ་ཚོ་འགྲོ་དགོས་ཐེབས་མ་རེད། གསུམ་པ། གཅིག་སྐབས་དེ་གཅིག་གུ་རུབ་པའི་ནམ་བར་ཧ་གོ་ན་འགྲིག་གི་ཡོད་རེད། ཁྱད་པར་ཡོད་མ་རེད། ཨོ་ཁེ། ཨོ་ཁེ། རི་ལེག་སི་བྱེད་རོགས། མའིན་ཌི་ཀུལ་བྱེད། ལས་སོ་སོ་ལེན་ཆོག་པ་རེད། ཁོ་རང་ཚོ་ཁྲིད་ལོ། སི་ཊེ་རེ་སི་ཅིག་རྒྱག་ཡ་མ་རེད། མའིན་ཌི་སྐྱིད་པོ་སྒང་ལ་རྒྱག་དགོས་རེད། ལོ། ཁོ་ཚོས་ཟེར། ལོ། Viel Spaß། ལོ། Viel Spaß། ཧེ་ལོ། ད་ང་ཅིག་དྲི་བ་དང་པོ་དེ་རེད་བ། དྲི་བ་དང་པོ་དེ་གུ་རུབ་གསུམ་པ་ལ་ཡིན་ནོ། ཡེས། གསུམ་པ་དང་པོ། དྲི་བ་དང་པོ་དེ་ག་རེ་ལབ་ན། དྲི་བ་དང་པོ་དེ་ག་རེ་ལབ་ན། དགེ་བ་བཅུ་ལབ་ན་ག་རེ་ལབ། བྱེད་རྒྱུ་དེ་ལབ་པ་རེད། བསམ་བློ་འཁོར་བསམ་བློ་བཏང་ལབ་ན། དགེ་བ་བཅུ་ལབ་ན་ག་རེ་ལབ། ཡག་པོ་ག་རེ། ལས་ཀ་ཡག་པོ་བྱེད་རྒྱུ་བཅུ་དེ་ག་རེ་ལབ། ཕྱག་ལས་ཡག་པོ་བྱེད་རྒྱུ། ཕྱག་ལས་ཡག་པོ་བྱེད་རྒྱུ། ཡ་ཡག་པོ་བྱེད་རྒྱུ། གཞན་པ། བསམ་བློ་ཡག་པོ་བཏང་ཡ། བསམ་བློ་ཡག་པོ་བཏང་ཡ། སེམས་པ་ཡག་པོ། སེམས་པ་ཡག་པོ། འདི་ནི་འདི་ག་ལ་གཟུགས་པོ་ཡག་པོ། ང་སེམས་པ་བཟང་པོ། གཟུགས་པོ་ཡག་པོ་ཅིག་ཡོད་ཤག་རེད། འགྲིག་གོ་འགྲིག་གོ་རེད་ད། འགྲིག་གོ། ང་ཚོ་རེད་བ། གཟུགས་པོ་ཡག་པོ་ཉར་ར་དེ་དགེ་བ་ནང་དགེ་བ་ནང་དུ། ཨོ་ཁེ། Punkt eins རེད་བ། Punkt གཅིག་རེད་བ། ད་རུ་པེ་ད་ལྟ་དང་པོ་དེ་གཉིས་པ་ཡོད་བ། དང་པོ་དེ་གཉིས་པར་བྱེད་པ་ཡིན་ད་ལོ། ཨོ་ཁེ། རུ་པེ་ངའི་དྲི་བ་གཉིས་པ་དེ་རུ་པེ་དང་པོ་ལ། དྲི་བ་གཉིས་པ་དེ་ག་རེ་ལབ་ན། ལུས་ཀྱི་སྒོ་ནས་རེད་བ་དགེ་བ་གསུམ་དེ་ག་རེ། སྲོག་སྐྱབས་པ། ཁྱེད་རང་དང་པོ་རེད། མ་རེད། གཉིས་པ་རེད། རུ་པེ་དང་པོ། ལུས་ཀྱི་ཚུལ་སུས་ལན་རྒྱག་ན་འགྲིག་ལན་སུས་རྒྱག་ན་འགྲིག་རེད། ཧ་གོ་ཡ་གལ་ཆེན་པོ་མགོ་ཚོས་གལ་ཆེན་པོ་རེད། ལོ་ཞིག་ལ་ཤུགས། Das Leben retten, geben, diszipliniert sein. རོ། འོ་ཅི་ཟེར། ཁོ་རང་གི་དཔེ་ཡག་པོ་ལབ་སོང་ད། ཏག་ཏག་ཧོར་ལབ་སོང་ཨ། རོ། ཨ་ནི་ཕུང་རོ། གཅིག་པར་ད་ཁྱེད་ཚོ་གཉིས་རོ་གཅིག་གཅིག་ད་ངའི་དྲི་བ་གསུམ་པ་དེ། རུ་པའི་གཉིས་པ་ལ་རོ། དེ་ག་རེ་ལབ་ན། ད་ལྟ་ཁོ་རང་གིས་ལབ་སོང་ཨ། Das Leben retten, geben, diszipliniert sein. འདི་གི་འགྲེལ་བཤད་རྒྱབ་དང་། རུབ་གཉིས་པ་དེ། འདི་འགྲེལ་བཤད་རྒྱབ་དང་། འབྲེལ་བ་གསུམ་ཡོད་རེད་བ། ལུས་ཀྱི་སྒོ་ནས་གསུམ་ཡོད་རེད་བ། ལུས་ཀྱི་སྒོ་ནས་གསུམ་གྱི་འབྲེལ་བ་འདི་འགྲེལ་བཤད་རྒྱབ་དང་། ག་ལ་འོ། Das Leben retten ལབ་ན་ག་ལ། ཡག་པོ་ཉན། ཡག་པོ་ཉན། གོ་ཚུལ་སོང་། སེམས་ཅན་གཞན་དང་མི་གཞན་དཔེར་ན་སེམས་ཅན་གཅིག་རེད་བ། བསད་འགྲོ་གཅིག་འདུག་ན་སོ་སོ་གིས་རོགས་པ་བྱེད་ཡ་རེད་བ། དཔེར་ན་ཡང་འབུ་འདྲ་བོ་ཅིག་ཤི་འགྲོ་གཅིག་འདུག་ན་ཡང་སོ་སོས་ཕར་ལེན་ཏེ་སོ་སོས་བཞག་ཡ་རེད་བ། འོ་དེ་རེད། གཉིས་པ་དེ། སྦྱིན་པ་གཏོང་བ་ལ་གཏོང་ཟེར། སེམས་ཅན་ཞིག་ཤི་ཁོ་ན་སེམས་ཅན་ཞིག་བསད་ལ་ཞིག་གཏོང་བ་ལ་སྦྱིན་པ་གཏོང་གི་ཡོད། བྱིའུ་བྱི་ལི་ནས་ལྟ་ཤེས་ན་ལྟ་ལ་སྦྱིན་པ། འདི་སྲོག་སྐྱོབ་པ་རེད། ཚེ་ཐར་དང་སྦྱིན་པ་གཏོང་བ་ལ་གཏོང་། འདི་ཚེ་ཐར་དང་སྲོག་སྐྱོབ་པ་རེད། དང་པོ་སྦྱིན་པ་གཏོང་ན་འདི་ལ་ཡིན་ན་ཁ་ལ་རེད། ད་དུས་ཚོད་རྫོགས་རེད། དུས་ཚོད། དུས་ཚོད་ལྔ་ནས། དུས་ཚོད་ལྔ་ནས་ལྔ། བཞི། དྲི་བ་གསུམ་པ་དེ། Diszipliniert sein ལབ་ན་ག་ལ་འོ་རེད། ཨོ་རྣམ་པ་ཚང་མ་ལ་ཚེ་རིང་ལབ་མི་སྐྱོ། ཕ་མ་དང་ཚང་མ་ལ། ད་ང་དེ་འདྲ་ཨ་རི་ལ་འགྲོ་ཡོང་སོང་། ཐུགས་རྗེ་ཆེ། ཚང་མས་དངོས་གནས་དྲང་དོ་སྣང་བྱེད་མི་རྒྱག་གི་འདུག་ཚང་མས་གཟིགས་གནང་དང་ཐུགས་རྗེ་ཆེ། དཔེར་ན་ད་ལྟ་ད་འདི་འགྲོ་བ་ཡིན་ན་སོ་སོ་སོ་དཔེར་ན་ལན་རྒྱག་ཡིན་ནའི་དྲི་བ་རྒྱག་ཡིན་ཏག་ཏག་ཏག་བྱས་ཞོར་བ་དེ་འགྲིག་ཁྱེད་རང་ཚོ་རང་གི་ཕྱེད་ཀ་རེད་བ། ཨང་ཀི་ཕྱེད་ཀ་ཕྱེད་ཀ་ཡོང་། ཨོ་ཁེ། ད་དྲི་བ། དྲི་བ། འགྲོ་བྱས་ནས་མིག་གདངས་ན་འགྲིག་མིག་མིག་ཏུ་གཉིད་ཁུག་འགྲོ་བྱས་ནས་མིག་གདངས། གཉིད་ཁུག་ཡ་ཡོད་མ་རེད། གཉིད་ཁུག་ཡ་ཡོད་མ་རེད། གཉིད་ཁུག་དགོས་ཟེར། གཉིད་མ་ཁུག་ན་མིག་བཙུམ་ཟེར། Entspann་ཤོག་གཟུགས་པོ་ཧབ་ཚུབ་བདེ་བོ་ཤོག་བདེ་མོ་ཤོག་ཡོད་མ་རེད། སྐར་མ་10་ཚར་འགྲོ་ཡོད་ད་ལོ། Ausruhen་བྱས་ང་ཚོ་ཉི་མ་བཞི་ལྔ་དེར་བསྡད་རོ་ཨ། ད་དེ་རིང་ausruhen་། གཟུགས་པོ་བདེ་བ། གཟུགས་པོ་ཁ་ཐུག་བདེ་བ། དེ་བཤད་ཆོག་མ་རེད། དབུགས་ཡར་རིང་པོ་དབུགས་ཡར་རིང་པོ་འཐེན་མར་བཏང་། རྐང་པ་དེ་ཚོ་ག་ལེ་ག་ལེ་བཤིག་དགོས་རེད། ལམ་སང་ལངས་ཡ་ཡོད་མ་རེད། ང་ཚོས་རོ། རྐང་པ་དང་དེ་ཚོ་དེ་འདྲའི་མར་བཤིག་དུས་ཙམ་ནས་ང་སྒོམ་རྒྱག་གི་ཡོད་བསམ་རྐང་པ་བཤིག་དགོས་རེད། འདུག་ཅིག་རྐང་པ་བཤིག་དུས་ང་སྒོམ་རྒྱག་ནས་རྐང་པ་བཤིག་གི་ཡོད་བསམ་དེ་འདྲ་བྱེད་དགོས་རེད། གོ་སོང་སོ། ཨ་ནི་ཕོ་ཀུ་སི་ང་ཚོ་ད་ལྟ་ཕོ་ཀུ་སི་བྱས་ཡིན་པ། སྐར་མ་10་བྱས་ཡིན་པ། འདི་ཞོགས་ཀས་རྟག་པར་སྐར་མ་5་བྱས་ན་འགྲིག་རེད། ཁྱོད་ཚོ་སྐར་མ་5། ཞོགས་ཀས་རྟག་པར་རོ། སྐར་མ་5་བྱས་ན། ཤུགས་ལས་ལ་ནོར་ཏེ་ཡག་པོ་རག་གི་རེད་ད། ལོ། དྲི་བ་ཡོད། ཨོ་དཔེ་ཡག་པོ་འདི་དགོང་དག་འགའ་ཤས་མི་འགའ་ཤས་གཉིད་ཁུག་མི་འདུག་ཨ། ང་སློབ་གྲྭ་ལ་སློབ་སྦྱོང་མང་པོ་བྱས་གཉིད་ཁུག་མི་འདུག་ཨ། ཨ་ནི་མ་ཉལ་སྔོན་ལ་ཁ་ལག་ཟ་ཚར་གི་རེད་བ། ཁ་ལག་ཟ་ཚར་ནས་ཆུ་ཚོད་1་རྗེས་ལ་ད་ཆུ་ཚོད་ཏིས་དུས་ཚོད་སྟོང་པ་ཡོད་ན། ཡང་མིན་ན་མ་ཉལ་སྔོན་ལ། མ་ཉལ་སྔོན་ལ་ད་སྐར་མ་5་གི་སྔོན་ལ་ཨ་ནི་ད་ལྟ་ནང་བཞིན་འདུག་བསྡད་རོགས། བསམ་བློ་འདྲ་མི་འདྲ་བཏང་ཡ་ཡོད་མ་རེད། བསམ་བློ་ང་ཚོ་ཉི་མ་གོང་ལ་བསམ་བློ་འདྲ་མི་འདྲ་མང་པོ་བཏང་ཚར་བ། ང་སློབ་སྦྱོང་གི་དེ་འདྲ་ཕྱིན་དེ་འདྲ་ཕྱིན། དེ་རིང་མ་ཐེ་དེ་དཔེ་དཀའ་ལས་ཁག་པོ་འདུག་མ་ཐེ་དཀའ་ལས་ཁག་པོ་བྱུང་། དེ་རིང་ཅིག་ལབ་ཡ་ཅིག་ཡོད་རོགས། དེ་དུས་ཚང་མ་བསམ་བློ་དེ་ཚོ་ཕར་བཞག་ཨ་ནི་སྒོམ་རྒྱག་དགོས། སྒོམ་སྐར་མ་5། སྐར་མ་5་རྒྱག་ན། སྐར་མ་5་རྒྱག་བསམ་བློ་བཅས་སྟོང་པ་རོ། བསམ་བློ་ཡོད་མ་རོ། ཨ་ནི་དབུགས་དེ་ཡར་ལྷོད་ལྷོད་བཏང་མར་ལྷོད་ལྷོད་བཏང་། ཨ་ནི་གཟུགས་པོ་དཔེ་ལྷོད་ལྷོད་ཆགས་ཀྱི་རེད། གཟུགས་པོ་ལྷོད་ལྷོད་ཆགས་ཀྱི་རོ། བསམ་བློ་ཞེ་དྲག་ཡོད་མ་རོ། ཨ་ནི་མར་ཉལ་ད་རོ། ང་དེ་རིང་གཉིད་ཡག་པོ་ཁུག་པ་ཤོག་དཀོན་མཆོག་གསུམ་མཁྱེན། ང་གཉིད་ཡག་པོ་ཁུག་པ་ཤོག་ལབ་ནས་སྨོན་ལམ་ཡག་པོ་བརྒྱབ་ནས་མར་ཉལ་ན་གཉིད་དཔེ་ཡག་པོ་ཁུག་གི་རེད། དེ་འདྲ་མ་བྱས་ན་ཨ་ནི་ཉིན་གུང་གི་བསམ་བློ་མང་པོ་འདྲ་མི་འདྲ་འཁོར། ཨ་ནི་གཉིད་མ་ཁུག་གཉིད་ཁུག་ན་གཉིད་ལམ་འདྲ་མི་འདྲ་བཏང་། དངངས་སྐྲག་དེ་འདྲ་སླེབས་སེམས་པ་ལ་རོ། གཉིད་ཐོབ་ཐོབ་སད་ཨེ་འདྲ་བྱེད་ཀྱི་རེད། གོ་ཚོད་སོང་། འོ་དེ་ཡིན་དུས་དགོང་དག་སྔ་པོ་ཉལ་དགོས། Früh ins Bett gehen། དགོང་དག་ཕྱི་པོ་བསྡད་ཡ་ཡོད་མ་རེད། དེང་སང་ཕྲུ་གུ་དེ་ཚོ་ཕྱི་པོ་བསྡད་ཀྱི་འདུག་དགོང་དག་ཕྱི་པོ་བསྡད་ན་ཡག་པོ་ཡོད་མ་རེད། ཞོགས་ཀས་སྔ་པོ་ལངས། ཞོགས་ཀས་ཆུ་ཚོད་4་པ་5་པ་ལངས་ན་འགྲིག་གི་ཡོད་རེད། དགོང་དག་སྔ་པོ་ཉལ། དགོང་དག་ཆུ་ཚོད་9་པ་ལ་ཉལ་ཚར་བ་བྱེད་དགོས་རེད། བྱུང་ན། ཁྱོད་ཚོ་ལོ་ཆུང་ཆུང་རེད་བ། གཉིད་མང་པོ་ཡོད་རེད། ཕྲུ་གུ་ལོ་ཆུང་ཆུང་ལ་གཉིད་མང་པོ་ཁུག་གི་རེད། དེ་ཡིན་ནའི་ཆུ་ཚོད་9་པ་ལ་ཉལ་ན་9་པ་10་པ་11་དང་པོ་གཉིས་པ། གསུམ་པ་བཞི་པ་ལྔ་པ་བར་དུ་ཉལ་ན་ཆུ་ཚོད་8་དང་ལྷོད་ལྷོད་བྱས་ཉལ་ཡ་འདུག་ཨ་ནི་5་པ་ལ་ཡར་ལངས་ཐུབ་ན་ཨ་ནི་དཔེ་དེ་དཔེ་ཕི་རེ་ཤི་ཡོད་རེད། དེ་ང་ཚོ་གི་གེ་ཧིར་ཡོད་རེད་བ། ཀླད་པ། དཔེ་ཕི་རེ་ཤི་ཆགས་ཀྱི་རེད་བ། ཨ་ནི་སློབ་སྦྱོང་བྱེད་ཐུབ་ཀྱི་རེད། རྩེད་མོ་རྩེ་ཐུབ་ཀྱི་རེད། ཨ་ནི་དེབ་ཀློག་ཐུབ་ཀྱི་རེད། ཚང་མ་བྱེད། ཨ་ནི་གེལ་རྗེས་མ་ཆུ་ཚོད་Geld verdienen བྱེད་དགོས་རེད་བ། Geld verdienen བྱེད་ན་Geld verdienen བྱེད་ཐུབ་ཀྱི་རེད། གང་བྱུང་མང་བྱུང་པེ་ཤ་གང་བྱུང་མང་བྱུང་འཕྲོ་བརླག་བཏང་གི་མ་རེད། གཞན་སྒོམ་མ་རྒྱག་ན་ཨ་ནི་དེང་སང་ཕྱི་རྒྱལ་ཕྲུ་གུ་མང་པོ་ཡང་སྨྱོན་པ་འདྲ་བོ་འདུག་ཏིས་ཅིག་ཐང་པོ་ཡོད་མ་རེད་ད། ཁོ་ཚོ་ཏིས་ཅིག་དེ་ཁྱད་མཚར་པོ་ཡོད་རེད། དེ་ག་རེ་རེད་ལབ་ན་ཁོ་ཚོ་སློབ་སྦྱོང་དཔེ་ཡག་པོ་ཡོད་རེད། ཁོ་ཚོ་diszipliniert རེད། ཡིན་ནའི་ཁོ་ཚོ་ གཅིག་ཡོད་མ་རེད། ག་རེ་ཡོད་མ་ལབ་ན། Geist རོ། སེམས་ལ་Ruhe ཡོད་མ་རེད། ག་ཅི་ལབ་ན། ཁོ་ཚོ་སྒོམ་རྒྱག་གི་མ་རེད། རོ། མང་པོ་ཅིག་སྒོམ་མ་རྒྱབ། རྒྱག་དགོས་བསམ་ན་རྒྱབ་ཤེས་ཀྱི་ཡོད་མ་རེད། ཨ་ནི་འདི་གི་དཀའ་ངལ་འཕྲད་ནས་ཨ་ནི་ཁོ་ཚོ་མཚམས་མཚམས་ཏིས་སྨྱོན་པ་འདྲ་བོ་ཅིག་འདུག་ཨ། ཏིས་ཐང་པོ་མེད་རྒྱུ་འདྲ་བོ་ཡོད་རེད་ད། ང་དེ་འདྲའི་ངོ་ཤེས་མང་པོ་ཡོད། ཏིས་བདེ་བོ་མེད་རྒྱུ་འདྲ་བོ་དེ་འདྲ་ཆགས་ཀྱི་རེད་ད། དེ་འདྲ་མ་ཆགས་ཡའི་ཆེད་དུ་ལ། ད་ལྟ་ནི་ཁྱོད་ཚོ་དེ་འདྲའི་ང་ཚོ་སྒོམ་བརྒྱབ་ན། རྗེས་མ་ལོ་ཡ་ལོ་10 ལོ་20 30 དཔེ་ཡག་པོ་ཆགས་ཀྱི་རེད། ལོ། འོ་དེ་འདྲ་བྱེད་འོ། ག་ལེ་ག་ལེ་ག་ལེ་དེ་འདྲ་ད་ལྟ་ནས་སྦྱངས་ན། ད་ལྟ་སྦྱངས་ན། Gratis རེད། ཡག་པོ་ཡོད་རེད། དུས་ཚོད་ཡོད་རེད། རྗེས་མ་ཡ་སླེབས་ན་ནི་ལས་རེས་བྱེད། ཨ་ནི་ཨུ་ནི་ལ་འགྲོ་དེ་དུས་ཚོད་ཡོད་མ་རེད། ད་ནི་སྦྱང་ཡག་གི་སྒོམ་དང་དེ་འདྲ་ཞེ་པོ་དུས་ཚོད་ཡོད་མ་རེད། དེ་ད་ལྟ་Gelegenheit རེད་བ། དཔེ་ཡག་པོ་སྦྱང་དགོས་རེད། ད་ཤེས་པ་བྱེད་དགོས། མགོ་ཚོས། ང་དེ་རིང་ང་ཚོ་ཀེམ་པིང་ལ་འདི་སྦྱང་ཡིན། འདི་སྦྱང་ཡིན། འདི་སྦྱང་ཡིན། ང་ཤེས་སོང་། མགོ་ཚོས་སོང་། ང་བྱེད་ཤེས་ཀྱི་ཡོད། འོ་འདི་དགོས་རེད་ད་ལོ། འདི་མེད་པ་བྱས། ང་ཀེམ་པིང་འགྲོ་སྐྱིད་པོ་བྱུང་། མོ་མོ་ཟ་ཡིན། ང་ཤ་མོ་དཔེ་ཞིམ་པོ་འདུག་ང་འཆམ་འཆམ་འགྲོ་ཡིན། དཔེ་སྐྱིད་པོ་བྱུང་། འདི་གཅིག་པུ་མ་རེད་ད་ལོ། འོ་ཡ་ནི་ཐུགས་རྗེ་ཆེ་ལོ། ཡ་ཡ། ཧ་ལོ། ད་ཚང་མ་ཡག་པོ་ཤེས་སོང་། ཁོང་ཡག་པོ་ཤེས་སོང་། ད་སང་ཉིན་ནས་སྐར་མ་5་5་རྒྱག་གི་རེད་བ། ཆུ་ཚོད་1་རྒྱག་གི་ལ། དཔེ་ཡག་པོ་ཆུ་ཚོད་1། ཆུ་ཚོད་2་རྒྱག་གི་འདུག་ཉི་མ་གཅིག་ཚང་མ་རྒྱག་ཡིན་ནི་24 ཝེ། ག་རེ། ཏིས་སྒུག་ད། ཚུར་ཤོག་ཚུར་ཤོག་ད་ཏིས། སྒོམ་གྱི་ཐང་ཆེ་ང་ཚོ་གེམ་ཅིག་བསྟན་བཞག་ལོ། གེམ་ཅིག་བསྟན་གྱི་འདུག་ལོ། རེ་སི་ལིང་། རེ་སི་ལིང་མ་རེད། ཝེ། ཧ་ལོ། མའིག་སེམས་མེད། མའིག་སེམས་མེད། སེམས་མེད། ཝེ། རྒན་ད། སྐར་མ་སྐར་མ། ཧ་ལོ་ཧ་ལོ། གོམ་པ་གཅིག་སྟོང་པ་བཞག་སོང་། སི་ཊེབ་གཅིག་སྟོང་པ་བཞག་སོང་། སི་ཊེབ་གཅིག་དང་པོ་གཅིག་ཝེ། ཏིས་མང་པོ་ཞིག་གོམ་པ་གཅིག་སྟོང་པ་བཞག་གོམ་པ། བོད་སྐད་ཤེས་ཀྱི་ཡོད། བོད་སྐད་ཤེས་ཀྱི་ཡོད། One step back. གོམ་པ་གཅིག་ཨ་མ་དཀོན་མཆོག་གསུམ། བོད་སྐད་རྒྱབ་ན་གོ་མི་འདུག་ཚང་མ་ཡར་ཁ་ནོ། གོམ་པ་གཅིག་གདོང་པ་ཟེར་བས་དེ་དེ། པ་ཚང་ཁ་འདུག་དེ། གོམ་པ་གཅིག་གདོང་པ་ཟེར། གོམ་པ་གཅིག་གོམ་པ་གཅིག་གོམ་པ་གཅིག་གདོང་པ་ཟེར། གཅིག་པ་གཅིག་པ་དེ་དེ། ཝེ། གོམ་པ་གཅིག་གདོང་པ་ཟེར། གོམ་པ་གཅིག་གོམ་པ་གཅིག་གདོང་པ་ཟེར་ཝེ། གོམ་པ་གཅིག་གདོང་པ་ཟེར། གཅིག་པ་གཅིག་པ། ཁྱུག་ཁྱུག་གོམ་པ་གཅིག་གདོང་པ་ཟེར། གོམ་པ་གཅིག་གདོང་པ་ཟེར། འགྲིག་སོང་། ཚང་མ་འགྲིག་སོང་། ཚང་མ་ཡར་ཁ་ལོ། ཚང་མ་ཡར་ཁ་ལོ། འདིར་མར་བཅད་མ་བལྟ། འདིར་མར་བཅད་མ་བལྟ། ཚུར་མ་བལྟ། ང་ལ་མ་བལྟ། རྩེད་མོ་དེ་མིང་ལ་གོ་ཨེ། རྩེད་མོ་དེ་གི་མིང་ལ་Chinese Whisper། རྩེ་ཤེས་ཀྱི་ཡོད། རྩེ་རེ་ག་ཡ་མ་རེ་ག་ཡ་མ་རེ། རྩེ་ཤེས་ཀྱི་ཡོད། ཤེས་ཀྱི་མེད་ན་ནི་ཕར་མིག་ལྟ། ཕར་མིག་ལྟ། ཚུར་མ་ལྟ། ཕར་ལྟ། ཕར་ལྟ། ཚུར་གཅིག་མ་ལྟ། ཚང་མ་ཡར་ལྟ། ཚང་མ་ཡར་ལྟ། ཚང་མ་ཕར་ལྟ། ཚུར་མ་ལྟ་ཨ་ཆེ། ཚུར་ལྟ་ཡ་མ་ལྟ། ཚང་མ་ཕར་ལྟ། དང་པོ་དེ་སུ་ལ། འདི་མི་ལྟ། ཁོ་དེ། ཚུར་མ་ལྟ། ཚུར་མ་ལྟ། ཚུར་ལྟ་ན་དེ་ཆགས་པ་མ་རེད། འོ་དེ་ཡིན་སྟོན་གྱི་རེད། འོ་དེ་ཁྱེད་རང་གིས་ཤེས་ནི། ཁྱེད་རང་གི་མདུན་ལ་ཡོད་མི་དེ་ལ་བྱེད་དགོས་སྟོན་དགོས། ཧ་གོ་སོང་། ད་ཚུར་ཐ་མ་མ་ལྟ། ཐ་མ་ལྟ། ཨོ་ཁེ། ད་ཚུར་ག་ལ་ཚུར་ག་ལ་ད་རང་ཁྱེར་ཁྱེར། ཚུར་ག་ལ་ད་ད་རང་། ད་ཁྱོད་ཚོ་མ་ད་ཁྱོད་ཚོ་ལྟ་ཡ་མ་ད། ད་དེ་ནས་དུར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 ་ད། ལེ་ཅི་མ་ག་ལེ་ཅི་མ་ག་ཨ་དེ་སོ་ཁྱོད་ཁོ་ལྟ། ཅི་མ་ག་ལ། ཇི་མེ་ཡ་ག་ལ་ཡ་ག་ལ། རང་ཚང་མ་ཉེས་པ་ཁོ་ཞོན་ནས་དོ་སོ། ད་ཇི་མེ་ལེ། མ་ད། ཨོ་ཁེ། ད་ཇི་མེ་ད་ཀུན་དགའ་ཅི་ཀུན་དགའ། ཀུན་དགའ་མ་ག་ལ་མ་ག་ལ། མ་ད། ཅོ་ཅོ་ག་རེ་ཅི་ཀོ་ག་ཅི་མི་ད། ཅོ་ཅོ་ཤིང་པ་སྟོན་དགོས་ད། ཨོ་ཁེ། ད་ཡོན་ཏན་ལྟ་ཡོན་ཏན་ལྟ། ང་ཁོ་ལ་བྱས་རེད། ད་ཡོན་མ། ཁོ་ད་སོ་ཁོ་ད་སོ་དངོས་གནས། ཡོན་ཏན་ཡོན་ཏན་མ་ག་ལ་ཡོན་ཏན་མ་ག་ལ། ང་ཁོ་ལ་འདི་བྱས་རེད། ཨོ་ཁེ། ད་འདི་སོ་ཁོ་ཆོས་ཡིན་ཏེ་ཆོས་ཡིན་ཏེ་ཆོས་ཡིན་མ་ག་ལ། ཆོས་ཡིན་མ་ག་ལ། ཆོས་ཡིན་མ་ག་ལ། མ་ག་ལ་ལེ། ཁྱོད་ཁོ་མི་ག་ལ། རྩེད་མོར་མ་བྱེད་མ་བྱེད། མ་མ་མ་ག་ལ། ད་ད་ཁྱོད་ཐུག་དེ་ཁོ་སྟོན་གྱི་རེད། ད་སོ་པ་དེ་ཆོས་སོ་པ་དེ། ཁོ་གར་བྱེད་དང་ར། ཨོ་དེ་མ་ག་ལ། སོ་པ་ལོ། ད་སོ་པ་དེ་སོ་པ་ད་རང་ཅིག་ཁོ་ལ་ཞུ། སོ་པ་ཤེ་རུ་ལ་ཅིག་ཤེ་རུ་ལ་སོ་པ། ཁོ་ལ་ཞུ། སོ་པ། ཡ་ཁ་ལོ། ཨོ་དེ་ཅིག་ཅིག་མང་ཅིག་ཞུ། Stand back. ཨོ་ཡ་ད་ག་རང་ཡིན། Do the same on him. རྒྱབ་ད་རྒྱབ་ད་རྒྱབ་ད། ད་ཁྱོད་རང་ཁོལ་ཅིག་ཁོལ་ཅིག་བསྟན་འཛིན་ཞིག་ད་རང་ཅིག་ལོ། ཕ་ཆོས་ཅིག་བསྟན་འཛིན་ཞིག་མ་ཁ་ལོ། ཁ་ལོ་བསྟན་འཛིན་ཞིག་ཁ་ལོ། ད་མོ་ལ་ཅིག་ད་ཁྱོད་རང་ཁོ་ཅིག་ཅིག་ད། ད་ད་གི་དངོས་གནས་ཅིག་གི་དེ་ང་ཚོ་རྗེས་མཐོང་གོ་ད་ལགས་ལ་ཁྱེད་ནི་སྟོན་གྱི། ད་འདི་ཁོ་རང་ཅིག་ཀརྨ་ལ་ཅིག་ཀརྨ་མ་ཁ་ལོ། མ་ད། ཀརྨ་རྒྱབ་ཁ་རྒྱབ་ཁ་ལ་རྒྱབ་ཁ་ལ་ཨ་ཅག་མི་ད་ད། རྒྱབ་ལོག་ད། ད་འདི་ཀརྨ་ཁོ་རང་ཁྱོད་ལྷ་སྒྲོན་ལ་ཅིག་ལྷ་སྒྲོན་མ་ཁ་ལོ། འདི་མོ་ག་འདྲ་ཤོད་ཀྱི་འདུག་ད་ལྷ་སྒྲོན་ཁོ་ལ་བསྟན་ཁོ་ལ། མ་ཁ་ལོ། མ་ཁ་ལོ། མ་ཁ་ལོ་མ་ཁ་ལོ། མོ་མིག་ལྟ། མོ་མིག་ལྟ། མོ་ག་རེ་བྱས་ནས་ཁྱོད་རང་ཨ་ཅག་ཅིག་ལོ། མོ་མོ་མོ་མོ། ཅི། ད་ཅི་ད། ཨ་ཅག་ཅི་ཤོད་དེར་མོ་ལ་རང་ཅག་ཅི་ད་མུ་མཐུད་ནས་ཅི་ད། ཨོ་ཁེ། ད་ཁྱོད་རང་ཚུར་ཁ་ལོ། ད་ཁྱོད་རང་མ་ཁ་ལོ་ཁྱོད་རང་ཁོ་ལ་ལྟོས། ཅི་མ་ཅི་ཁྱོད་མ་ལ་ཅི། ཁྱོད་ཅི་མ་ད། ད་མ་ཡི་དཀོན་མཆོག་ཤེས་ཡི་དཀོན་མཆོག་མ་ལྟོས། དཀོན་མཆོག་གི་ད་ཚེ་བརྟན་ལ་ལྟོས་ཚེ་བརྟན། དཀོན་མཆོག་ཚེ་བརྟན། ཡ། ཨོ་ཁེ་ད་ཤོད་ཤོད། རང་མ་ལ་མ་ལ། མ་ཁ་ལོ། འོད་ཟེར། ཨ་ད་འོད་ཟེར་མ་ཁ་ལོ། ལྗང་ཁུ། མ་ལ། མ་ལ་ན་ལ། འཛོམས་པ་འཛོམས་པ། འོད་ཟེར་གོ་ནི་ད་འོད་ཟེར་གོ་ནི་ད། ག་རེ་བྱེད་གོ་ནི་ཅི། ཁྱོད་རང་ཁོ་ལ་འཛོམས་པ་ལ་མུ་མཐུད་ནས་བསྟན་ད། ཡང་བསྐྱར་བྱེད་ད། ཐེངས་མ་གཅིག་ད་འཛོམས་པ་གིས་ཁོ་ལ་ཅིག་ཁོ་ལ་ཅིག་མ་ཁ་ལ་མ་ཁ་ལ། ཨ་ཅག་ག་རེ་བྱས་ནས་རྗེས་ལ་ཡར་སྟོན་དགོས་རེད། ཡག་པོ་ལྟ་མི་ལྟ། ག་རེ་ཅིག་ལྟ་ལོ། ད་ཁོང་གིས་ཅིག་ཁྱོད་རང་མུ་མཐུད་ནས་བྱེད། ཨོ་ཁེ། ད་ཨ་ཅག་ལ་ཨ་ཅག་མ་ཁ་ལ། ཁ་མ་མ་ཁ་ལ། ཁྱོད་རང་ཁོ་ལ་ཅིག་ཨོ་ཁེ་ཨོ་ཁེ། ད་ལེ་ཤ་མ་ཁ་ལ་ལེ་ཤ་མ་ཁ་ལ་ལེ་ཤ་མ་ཁ་ལ། ཨ་ཅག་ག་རེ་ཅིག་ལྟ་ལོ། ཨོ་ཁེ། ད་ལེ་ཤ་གིས་ཨ་ནི་མཁའ་འགྲོ་ལ་ཅིག་མཁའ་འགྲོ་ལ་ཅིག་མཁའ་འགྲོ་མ་ཁ་ལ། ག་རེ་བྱེད་མོ་གི། ལེ་ཤ་ཅིག་ལེ་ཤ་ཅིག་ཨ་ཅག་ཅིག་ཅིག་རང་ཅག་ལྟོས། ཨ་ཅག་ག་རེ་བྱས་སོང་ལེ་ཤ། ཁྱོད་པུ་ལི་ཙའི་ཅིག་ལ་ལམ་སང་རེ་དྲན་པ་ཅིག་ཅིག་ཡོད་རེད་ནི། ཨོ་ཁེ། མཁའ་འགྲོ་ཡ་ཁ་ལ་མཁའ་འགྲོ་ཡ་ཁ་ལ། ཡང་ཅག་ལྟོས་ཨ། འོ་དེ། ད་མཁའ་འགྲོ་མ་ཁ་ལ། ད་མ་ཁ་ལ་ཁྱོད་ད། མ་ཁ་ལ། ཡི་མ་ད། མ་ཁ་ལ། མ་ཁ་ལ་ད། ཁོ་ག་རེ་བྱེད་དུ་ལྟ་ལོ། ཁྲི་ལི། ཨ་ད་མ་ཁ་ལ་མ་ཁ་ལ། ཨོ་ཁེ། བཀྲ་ཤིས་ཡ་ཁ་ལོ། དེ་པི་ཏི་མ་ཁ་ལོ། རྐུན་མ་ཆེ་མི་རེད། ཨོ་ཁེ་ཨོ་ཁེ། ད་པི་ཏི་འགོ་ཚུགས་སོང་ཡ་ཁ་ལོ། དེ་ཅི་པ་ས། ཨོ་ཁེ། ཚེ་རིང་ཚེ་རིང་མ་ཁ་ལོ། ཨོ་ཁེ། ད་ཡ་ཚེ་རིང་ཡ་ཁ་ལོ། ཚེ་རིང་ཡ་ཁ་ལོ། ཡོད་དེ་མ་ཁ་ལོ་ཡོད་དེ་མ་ཁ་ལོ་ཡོད་དེ། མ་ཁ་ལོ། ཚེ་རིང་ཡོད་དེ་ལ་ལྟོས་ལོ། མོ་ལ་མོ་ལ་མི་ལྟ་མོ་ལ་མི་ལྟ། འོ་དེ་མོ་ཁ་ལོ་དེ། དེ་ཕྱི་མའི་མགོ་དེ་ཕྱི་མ། ད་ཡོད་དེ་ཡ་ཁ་ལོ། ཡ་ཁ་ལོ། ད་དཔལ་སྒྲོན་ལ་དཔལ་སྒྲོན་དཔལ་སྒྲོན་མ་ཁ་ལོ། ད་དེ་རང་མ་ཁ་ལོ་དེ་པ་ས། མ་ཁ་ལོ་རྒྱབ་ཁ་ལོ་རྒྱབ་ཁ་ལོ་ད། ད་ཁྱེད་རང་ཅི་ད། ད་གི་དང་པོ་ཅིག་ཟེར། དང་པོ་ཅིག་ཟེར། དང་པོ་ཅིག་ཟེར་ད་ལག་ཟིང་ཁོར་ད་མིག་ད། ཁོ་ཅི་ལ་ཁོ་ཅི་ལ་ཅི་ལ། ག་འདྲ་རེད་ཤེས་ད་ག་འདྲ་རེད། Let's go. ཨོ། གཅིག་གཅིག་ལ་ལན་ཁོ་རང་ཞིག་འདུག་ལན་ཁོ་རང་ལན་ཁོ་རང་ལན་འདི་བརླག་འགྲོ་གི་རེད། ཚེས་30ཉིན་ག་ད་ཁ་ལག་ལ་དྲ་པོ་ཞིག་ཁ་ལག་ཟ་བཞིན་པ་རེད། ཚེས་30ཉིན། ཁ་ལག་ག་འདྲ་འདུག་ཁ་ལག་དཔེ་ཞིམ་པོ་འདུག་ཁ་ལག་ལགས་སོ། མི་ཚེ་ཟ་མྱོང་མེད་འདི། ཨོ་ལགས་སོ། དེ་འདྲའི་ད་གར་ཆེན་མོ་མ་ཤེས། མི་ཚེ་སུ་ཟ་མྱོང་མེད་ཟེར་ན་གར་གར་ལ་རེད་དེ་ད། བུ་ག་འདྲ་བྱུང་སོང་། ཉི་མ་ལྔ་ལ་ག་འདྲ་བྱུང་སོང་། ཨ་མ་ཨེ་ནི་ཡག་པོ་འདུག་ད་ཧ་ལ་ཨེ་ནི་ཞུ་གི་འདུག་ད་ཞོགས་པའི་ཧ་ལ་ཨེ་ནི་ཡག་པོ་ཏེས་ད་ལས་ད། ང་ལུས་ལུས་ཨ་མ་ཡག་པོ། ཡ་ཡ་འདི་ས་ཡག་པོ་བྱེད་ཀྱི་འདུག་ཁོ་ཚོ་གཙང་མ་བཟོ་ཡ་རེད། ཚང་མ་གི་དེ་ཧར་ད་བར་ད་བྱས་ནས་གི་སྤུ་གུ་སྤྱི་ཡོངས་ཆ་ནས་སྤུ་གུ་མང་པོ་འདུག་ཨ། ཆེན་པོ་མང་པོ་འདུག་དེ་དེ་གི་ཚང་མས་གཙང་མ་རེ་བཟོ་ཡ་རེད། ཕྱི་ལོགས་རེད། ནང་ལོགས་རེད། ཚང་མ་གི་དེ་ཅིག་ས་ཆ་སྒོམ་ཡ་རེད། ཚང་མ་ས་གནས་དེ་བ་ལ་ཅིག་གཙང་མ་ཅིག་གད་སྙིགས་ཡོད་མཁན་དང་ཚང་མ་སྒོམ་ནས་གི་ཅིག་དངོས་གནས་དྲང་གནས་སྤུ་གུ་ཆེ་ཡ་དེ་ཚོ་ཧ་ལས་ཡ་གི་ཡག་པོ་འདུག་ཉིན་ལྔ་གི་རིང་ལ་ཅིག་ཁ་ལག་བཏང་ཡ་རེད། མ་བྱན་རེད། ཚང་མས་གི་དངོས་གནས་ཧུར་ཐག་བར་ཐག་བྱས་ནས་གི་ཧ་རམ་བ་རམ་བྱས་ནས་གི་ད་ཁོང་ཚོ་གི་སྤྱི་ཡོངས་ཆ་ནས་གི་གླ་ཆ་གཅིག་སྟེར་སྟེར་ཚེ་ཁ་ཤས་ཤིག་གཅིག་གཉིས་ཟིག་ལ་ཡོད་ས་རེད་མ་གཏོགས་མང་ཆེ་ཞིག་དང་བླངས་གི་བཏང་ནས་གི་ཨ་ནི་ཁོང་ཚོ་མང་པོ་ཞིག་གི་དངོས་གནས་དྲང་གནས་ཧ་ལས་ཡ་གི་རོགས་པ་བྱེད་གི་འདུག་དེ་ནས་གཙང་མ་བཟོ་ཡ་རེད། གང་རེད་གང་ཅིའི་ཐད་ནས་ཡིན་ན་ད་ག་རེ་ཡིན་ན་མིན་ན་སྤྱི་ཡོངས་ཆ་ནས་གི་ཅིག་ཡོད་རེད་བ། ད་ཅིག་བོད་པའི་གཤིས་ཀ་དེ་ཐུན་མོང་མ་ཡིན་པ་ཅིག་ཆགས་ཡོད་པ་དེ་ཁོ་རང་ཚོ་གི་ཅིག་རྒྱུན་དུ་མཇལ་ཡ། ཁ་སང་ཁེ་ཉིན་ལྟ་བུ་ཟེར་ན་ཅིག་ནང་ཆོས་ངོ་སྤྲོད་བྱེད་ཡ་དང་བླ་མ་དེ་འདྲའི་གདན་འདྲེན་བྱེད་ཡ་དང་ད་རི་ཀོན་དགོན་པའི་སྐུ་ཞབས་དེ་འདྲའི་གདན་འདྲེན་བྱེད་ཡ་དང་དེ་འདྲའི་ཆ་ནས་གི་ཡོང་ནི་ཡིན་ན་ཡང་སྤྱི་ཡོངས་ཆ་ནས་གི་དཔེ་མི་སྲིད་ཡག་པོ་འདུག་དེ་དུས་གི་ཕ་མ་ཚང་མས་གི་དངོས་གནས་དྲང་གནས་ཐུགས་རྗེ་ཆེ། ད་ལྟ་ཅིག་དང་དུ་བླངས་ནས་གི་ལས་ཀ་འདི་ལ་བཏང་བ་དང་འདི་ལ་བཏང་བ་ཙམ་དུ་མ་ཟད་པའི་ཅིག་ཁོ་རང་ཚོ་གི་དངོས་གནས་དྲང་གནས་ཧ་ལས་ཡ་གི་ཅིག་སེམས་ལ་དགའ་སྣང་དང་སྐྱིད་སྣང་དང་ཞེ་པོ་ཧ་ལས་ཡ་ཡོང་གི་འདུག་དེ་དུས་བོད་པའི་སློབ་གྲྭ་ཕྲུ་གུ་ཁ་ཤས་ཅིག་ལ་ངས་སྐད་ཆ་དྲིས་པ་ཡིན། དངོས་གནས་དྲང་གནས་ཧ་ལས་ཡ་སྐྱིད་པོ་འདུག་སྐྱིད་པོ་བྱུང་སོང་ཟེར་གྱི་འདུག་དེ་ནས་ཉིན་ལྔ་གི་རིང་ལ་སྤྱི་ཡོངས་ཆ་ནས་ཁ་པར་ཁུར་ཡ་དང་ཁ་པར་ནང་ཡང་མགོ་འཐོམ་ད་ཡ་ཁ་ཤས་འདུག་ཨ། ད་རྩེད་མོ་རྩེ་ཡ་དང་དེ་འདྲའི་ལ་ད་སྤུན་ཀ་ཡིན། ད་དེ་སོ་སོའི་ནང་ལོགས་སྤྱི་བཏང་གི་ཕྱི་རྒྱལ་གྱི་ནང་ལོགས་ལ་མང་ཆེ་ཤོས་གི་ཅིག་ཁ་པར་ལ་སོ་སོ་ལྟ་བུ་ཟེར་ན་ཁ་པར་ལ་དེ་འདྲའི་གི་འདྲ་མི་འདྲ་མགོ་འཁོར་ད་ཡ་ཅིག་ཡིན། ཡིན་ན་ཚང་མས་གི་ཅིག་དེ་ཉིན་ལྔ་གི་རིང་ལ་ཁ་པར་ལ་ལག་པ་མི་འཆང་ཡ་དང་དངོས་གནས་དྲང་གནས་ཧ་ལས་ཡ་གི་ཡག་པོ་བྱུང་སོང་། ཨ་ནི་ཁོ་རང་ཚོ་གི་འདི་གཙང་མ་བཟོ་ཡ་དང་ཅིག་ད་འདི་རླུང་རྟ་དང་ཚང་མ་བཏགས་ནས་གི་དཔེ་མི་སྲིད་ཅིག་གུར་ཡིན་ན་རེད། ཅིག་ཁོར་ཡུག་ཡིན་ན་ཁོར་ཡུག་གཙང་མ་བཟོ་ཡ་དང་དེ་རིང་ཉིན་མཐའ་མ་གི་ལྟ་བུ་ཟེར་ན་ཁོར་ཡུག་གཙང་མ་བཟོ་ཡ་རེད། དཔེ་མི་སྲིད་ཡག་པོ་བྱེད་གི་འདུག་དེ་དེ་གི་རྣམ་པ་ཚང་མས་གི་དངོས་གནས་དྲང་གནས་སེམས་ཁྲལ་བྱེད་མི་དགོས་ཡ་དང་ད་དངོས་གནས་དྲང་གནས་གི་མ་འོངས་པ་ལ་ང་ཚོ་དེ་ལས་རྒྱས་ཡ་དང་དེ་འདྲའི་གི་བྱུང་ཡ་གི་རེ་བ་དང་སྨོན་ལམ་ཡོད། དེ་ནས་ཁོང་ཚོ་ད་འགོ་བྱེད་མཁན་ང་ཚོ་སློབ་གྲྭ་གི་འགན་འཛིན་ད་ལྟ་འབེན་གི་འཐུས་མི་ལ་དབུས་དེ་ནས་དེ་གྲྭ་པའི་གོ་སྒྲིག་ཚོགས་ཆུང་ནང་ཡིན་ན་ད་ལྟ་དགེ་བ་བཟང་པོ་རེད། དེ་ནས་ང་ཚོ་ག་ཚ་ཨ་རོགས་གི་ཚ་བ་མི་སེར་རེད། ད་མང་པོ་ཅིག་གི་དངོས་གནས་དྲང་གནས་ཧ་ལས་ཡ་གི་རོགས་པ་བྱེད་ཡ་དང་ཧ་ལས་ཡ་གི་ཁོ་ནས་མ་བྱན་རོགས་པ་བྱེད་ཡ་མི་སེམས་བཞིན་འདུག་ཧ་ལས་ཡ་རོགས་པ་བྱེད་ཡ་དང་ཧ་ལས་ཡ་གི་བོད་པ་དེ་ཕྲུ་གུ་དེ་ཚོ་ལ་འཆམ་པོ་ལྟ་སྐྱོང་བྱེད་ཡ་ག་ཚ། དེ་སྔོན་དུ་བ་གཞོན་ནུ་གི་ཕྲུ་གུ་གསུམ་ཕེབས་སོང་། གསུམ་དེ་གིས་ཧ་ལས་ཡ་རོགས་པ་བྱས་སོང་། དེ་ནས་ད་ལྟ་ཕྱི་ལོགས་ལ་ཕེབས་མཁན་གི་བུ་མོ་གཉིས། ད་ལྟ་ཨོ་སི་ཀྲི་ལི་ཡ་ཟེར་ཡ་ང་ཚོ་འདི་རྩ་ལ་ཡོང་མཁན་བུ་མོ་གཉིས་འདུག་བུ་མོ་གཉིས་དེ་གིས་ཡང་ཁ་ཏོན་འདོན་ཡ་དང་དངོས་གནས་རྒྱལ་བ་རིན་པོ་ཆེ་གི་དེ་གི་མཚམས་མེད་ཡོན་ཏན་དེ་ཚོ་ཆ་ཚང་བློ་ལ་ཡོང་མཁན་དེ་འདྲ་རེད་ཤག་དངོས་གནས་དྲང་གནས་ཧ་ལས་ཡ་ཡག་པོ་རེད་བསམ་གི་འདུག་དྲང་མོ་བཤད་དུས། དེ་ཡི་དེ་གི་ད་ཕ་མ་གི་བདག་པོ་རྒྱག་ཡ་དེ་ཕྲུ་གུ་དེ་ལ་བདག་པོ་རྒྱག་ཡ་དེ་ང་ཚོ་འགན་ཆེ་ཤོས་དེ་རེད་བ། ང་ཚོ་གི་སྐད་དང་ཡི་གེ་དེ་སྲོག་རྩ་དེ་ཆགས་བསྡད་ཡོད་རེད། དེ་ངས་ཞུ་དགོས་མ་རེད། རྣམ་པ་ཚོ་མཁྱེན་མཁན་མང་པོ་བྱུང་བསྡད་ཡོད་རེད། འདི་ནང་མཁྱེན་མཁན་མང་པོ་ཡོད་རེད། དེ་དེ་གི་ཚང་མས་དངོས་གནས་དང་དུ་བླངས་ནས་གི་དཔེ་མི་སྲིད་ཡག་པོ་འདུག་ད་ལྟ་ལྟ་བུ་ཟིག་གི་མ་འོངས་པ་ལ་དེ་འདྲའི་བཟོ་ཐུབ་ན་ང་ཚོ་གི་མི་རིགས་རྒྱུད་དེ་མི་རིགས་དེ་སྐད་དང་ཡི་གེ་སྐྱབས་ཐུབ་ཡ་ལ་རེ་བ་དང་སྨོན་ལམ་ཞུ་གི་འདུག་དེ་ནས་ད་དམིགས་བསལ་གི་ཁ་ཚང་མོ། བུ་མོ་དེ་གཉིས་ཨ་མ་དེ་དམིགས་བསལ་བྱས་ནས་གི་ད་དངོས་གནས་ཨོ་སི་ཀྲི་ཡ་ཟེར་ཡ་ད་ང་ཚོ་ཁྱིམ་མཚེས་ཀྱི་རྒྱལ་ཁབ་དེ་ནས་ཚུར་ཡོང་གི་ཡོད་རེད། དེ་དེ་གི་ཁོང་ཚོ་དམིགས་བསལ་བྱས་ནས་མ་གཏོགས་གཞན་ཚང་མ་དངོས་གནས་དྲང་གནས་ཕ་མ་ཚང་མས་གི་འདི་ལ་བཞག་ནས་གི་འདི་ལ་ལྟ་སྐྱོང་བྱེད་ཡ་རེད། གྲ་སྒྲིག་ཚོགས་ཆུང་གོ་སྒྲིག་ཚོགས་ཆུང་ངོས་ནས་གི་ལྟ་སྐྱོང་བྱེད་ཡ་རེད། ཚང་མ་བྱས་ནས་དཔེ་མི་སྲིད་ཡག་པོ་བྱུང་སོང་། འོ་ང་ས་གནས་འདི་ལ་ཉིན་ལྔ་གི་རིང་ལ་བསྡད་ཡིན། ངའི་ཕ་སར་ཅིག་པར་རྒྱག་ཡ་རེད། བརྙན་ལེན་ཡ་རེད། དེ་འདྲ་ཅིག་ཡོང་དུས་གི་དཔེ་མི་སྲིད་ཡག་པོ་འདུག་ད་ལྟ་ང་ཚོ་སྤྱི་ཡོངས་ཆ་ནས་ཁྱབ་བསྒྲགས་ཆེན་པོ་བྱུང་བཞག་ཁ་སང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་ལ་ཆ་ཚང་ཅིག་ང་ཚོ་དབྱར་སྐྱིད་ཀྱི་པར་དང་པར་རིས་དང་བརྙན་དང་དེ་ཚོ་ཆ་ཚང་ཅིག་བཏོན་ཡོད་རེད། དེ་དེ་གི་དཔེ་མི་སྲིད་ཡག་པོ་འདུག་བསམ་བསམ་རེད་འདུག་ད་དེ་ཁྱབ་བསྒྲགས་བྱེད་དགོས་ཡ་དེ་གལ་ཆེ་ཤོས་རེད་བ། ང་ཚོ་ཁྱབ་བསྒྲགས་དང་དེ་འདྲས་བྱེད་དགོས་ཡ་དང་ང་ཚོ་བོད་གི་ལ་བདག་སྐྱོང་བྱེད་ཡ་བོད་གི་ལ་ཅིག་ཕན་ཐོགས་ཡ་ཆེད་དུ་སྐད་དང་ཡི་གེ་ཙམ་མ་ཡིན་པ་ཡང་ང་ཚོ་གི་ཅིག་ཕ་སར་ཅིག་ངོ་ཤེས་པ་དང་ཅིག་སོ་སོ་སོ་སྐད་ཅིག་ནམ་རྒྱུན་ང་ཚོ་ནང་ལ་བཞག་བཞག་ཡ་དང་དེ་འདྲས་བྱས་པ་ཡིན་ན་ད་ཁ་པར་དང་ལྟ་ཡ་དང་དེ་འདྲས་མ་གཏོགས་ཞུ་དེ་འདྲས་གི་སྐད་རྒྱབ་ཡ་ལ་ཞུ་དེ་མེད་བ། དེ་དེ་གི་ད་རེས་བལྟས་ཟིན་ན་དངོས་གནས་ཁོ་ཉིན་ལྔ་གི་རིང་ལ་ཁོ་རང་ཚོ་རྩེད་མོ་རྩེ་ཡ་དང་ཁོ་ཚོ་ཕ་སར་ངོ་ཤེས་ཆགས་ཡ་དང་ཕ་སར་སྐད་ཆ་བཤད་ཡ་དང་བོད་པའི་སྐད་ཆ་བཤད་ཡ་དང་ད་ཁ་ཤས་ཁ་ཤས་ཡོང་སྲིད་པ་ཟེར་བ་སོ་སོ་སྐད་མ་ཤེས་དེ་བཤད་ཡ་ཟིན་མེད་རེད་མ་གཏོགས་མང་ཆེ་ཤོས་གི་བོད་པའི་སྐད་བཤད་ཡ་དང་དེ་འདྲས་གི་བྱེད་ཡོང་དེ་གི་དཔེ་མི་སྲིད་ཡག་པོ་བྱུང་སོང་བསམ་སོང་འདྲ་སོ་སོའི་ཚོར་སྣང་ད་ག་རང་བྱུང་། ཨ་ནི་རྣམ་པ་ཚོ་ད་འགན་ཁུར་ནས་འདྲས་བཏང་བ་དེ་ཅིག་ངས་བསམ་ན་གོ་ཆོད་བཞག་བསམ་སོང་འདྲ་བོ་སོ་སོའི་ངོས་ནས་གི་དེ་འདྲས་བྱུང་། རྣམ་པ་ཚོ་དེ་འདྲས་བྱུང་ཡོད་ཀྱི་རེད་བསམ་གི་འདུག་དེ་དེ་གི་ཚང་མའི་ངོས་ནས་ཡིན་ན་དཔེ་མི་སྲིད་ཡག་པོ་འདུག་མ་འོངས་པ་ལ་དངོས་གནས་དྲང་གནས་གི་ཡར་དེ་ཡར་ལ་ཅིག་གོ་སྒྲིག་བྱེད་ཡ་གོ་སྒྲིག་གི་ད་ད་ལྟ་ཐེངས་དང་པོ་རེད། གོ་སྒྲིག་དེ་མ་འོངས་པ་ལ་གོ་སྒྲིག་དེ་ལས་ཡག་བྱུང་ཡག་གི་རེ་བ་དང་སྨོན་ལམ་ཞུ་གི་ཡིན། ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། དེ་ནས་ངའི་འདི་བ་ལ་ད་ཅིག་སྤྱི་བཏང་གི་ཐད་གཏོང་བྱེད་ཡ་དེ་ཕར་ཚུར་གཙང་མ་བཟོ་གི་འདུག་བཟོ་ཡ་དང་དེ་འདྲའི་སྐོར་ལ་འདི་བ་ལ་ཅིག་ཡ་མ་ཁྱེད་རྣམ་པ་ཨོ་བརྙན་དེ་ཕུལ་གི་ཡིན། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ལྷག་དཀར་བཟང་། དེ་རིང་གཟའ་ལྷག་པ་རེད། མང་ཆེ་ཤོས་གི་ད་བོད་ཆས་བསྐུར་ཡོང་ངེས་མང་ཆེ་ཤོས་བོད་ཆས་གོན་གི་འདུག་བོད་པའི་དེ་ཅིག་གོན་རྒྱུ་ཟིག་མེད་པ་ཡིན་ན་གོན་ནས་གི་ཚང་མས་བུ་ཚོ་ཚང་མས་གི་བྱེད་འདུག་འདི་ལ་ཁུར་མེད་ངེས་ཁུར་མེད་ངེས་རེད་བ། ད་ཚང་མས་ཁུར་མེད་ངེས་ཚང་མས་ཁུར་མེད་ངེས་ཅིག་ཡིན་ན་ཁུར་དགོས་ཟེར་ཡ་ཟིག་ཡོད་མ་རེད་བ། ད་བཙན་དུ་གོང་ས་ཡོད་མ་རེད། ང་རང་སོ་སོ་སོ་ལ་ཅིག་ཆུང་ཆུང་ཟིག་ཡིན་ན་སོ་སོ་བདག་པོ་རྒྱག་དགོས་ཡ་དེ་སོ་སོ་འགན་ཅིག་རེད་བ། ཨོ་དེ་འདྲས་བྱེད་ཡོང་དུས་གི་ད་སོ་སོ་ཁོ་རང་ཚོ་ཡང་རྩེད་མོ་རྩེ་ངེས་རིགས་ཅིག་རྩེད་མོ་རྩེ་བསྡད་གི་འདུག་བ། ཨོ་དེ་འདྲས་རེད། ཁྱེད་རང་ཚོ། དེ་ནས་གཙོ་བོ་ཞལ་གཅིག་ལ་གང་ལྟར་ན་ཞོགས་ཀས་ནས་ཚོགས་གཞོན་དང་ཚོགས་གཞོན་གྱི་ཅིག་སྤུན་ཟླ་དང་ཚང་མ་ཕེབས་ནས་གི་ཕེབས་ནས་མ་པ་ཙམ་ཕེབས་པ་ཙམ་མ་ཟད་པའི་ཅིག་བོད་ཆས་གོན་ནས་གི་དེ་རིང་སྤྱི་བཏང་གཟའ་ལྷག་པ་རེད་བ། ལྷག་དཀར་དེ་ལ། ཨོ་ཚོགས་གཞོན་ཕེབས་ནས་གི་འདི་ལ་ལྟ་སྐྱོང་བྱེད་ཡ་ལ་དཔེ་འདུག་སྐུ་ཟླ་དང་ཁོང་རྣམ་པ་གཉིས་ཀ་ཕེབས་ནས་གི་ད་འདི་ལ་ལས་བྱེད་རྣམ་པ་ཚོ་སྐད་ཆ་བཤད་དུ་བཤད་བཞིན་པ་རེད་ཤག་ཁོང་རྣམ་པ་ཚོ། ཨོ་དེ་འདྲ་རེད་ཤག་ཚེ་རིང་ཚོ་གཙང་མ་བཟོ་ཡ་རེད། ཕྲུ་གུ་དེ་ཚོ་དཔེ་མ་སྲིད་ཡག་པོ་འདུག་ཨོ་ཚང་མ་ལ་དེ་སྐོར་ཆུང་ཆུང་དང་དེ་ཕུག་ནས་ཁོ་རང་ཚོ་དཔེ་ཡག་པོ་འདུག་སྐོར་ཆེན་པོ་བཅས་ཕུག་འདུག་འདི། ད་ལྟ་ག་དུ་སོ་ལོ་ཐོན་ནི་རེད་ཤག་ཁོ་ཚོ་སོ་ལོ་ཐོན་ནི་ཕྲུ་གུ་ཞིག་ང་སུ་འདུག་ཁོ་ཚོ་དེ་ཕྲུ་གུ་དེ་ཚོ་ཕར་འགྲོ་གི་འདུག་བ། ཁོ་རང་ཚོ་སྐོར་ཕྲུ་གུ་དེར་ཕྱིན་འདུག་དེ་ནས་དེ་གི་ཁང་པ་དེ་ཡག་ཐག་ཆོད་འདུག་དངོས་གནས་བྱས་ན་ཉ་བུ་བུ་ད་ལྟ་43ཡོད་རེད། ད་ཡིན་ན་ཡག་ཐག་ཆོད་བྱུང་སོང་། དེ་སྒང་ལ་མི་ཅི་ཚོ་ལས་ཀ་བྱེད་མཁན་མི་ཅི་ཚོ་དེ་50 53 54ཡོད་རེད། ད་ང་དགོང་མོ་ཕལ་ཆེར་གསུམ་བཞི་ཙམ་བསྡད་པ་ཡིན། དེ་ལ་དཔེ་མི་སྲིད་ཡག་པོ་འདུག་ཁོ་རང་ཚོ་ཅིག་གྲ་སྒྲིག་བྱེད་སྟངས་གོ་སྒྲིག་བྱེད་སྟངས་དེ་དཔེ་མི་སྲིད་ཡག་པོ་འདུག་ཞུ་ཡ་ཡིན། ཚེ་རིང་གི་སོ་དེ་འདྲ་རེད་ད། I know I piss you off, see me winning.